དེ་རིང་འདོད་རྒུ་གླིང་བོད་མིའི་གཞིས་ཆགས་དེ་ནི་ལས་བཅོལ་ལས་འཆར་གྱི་སྔོན་མ་ཚོགས་ཆེན་དེ་འདྲའི་གཅིག་གི་སྐབས་ལ་ང་ཚོ་དགོན་སྡེ་ཁག་གི་འོ་དེ་འདྲའི་གི་ད་མཁན་པོ་དང་མཉམ་དུ་ཚོགས་འདུ་བྱས་ནས་དེ་ནང་ལོགས་ལ་ད་ང་ཚོ་གཞིས་ཆགས་ཁག་ནང་ལོགས་ལ་ཡང་ད་ང་ཚོ་ནང་ཆོས་ངོ་སྤྲོད་འོ་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་སྔོན་མ་ལ་ང་ཚོ་ད་དེ་འདྲ་གྲོས་བསྡུར་ནས་དེ་འདྲ་བྱུང་བ་རེད། བྱུང་བ་ནང་བཞིན་དེ་ནི་ལས་བཅོལ་ལས་འཆར་གྱི་ཚོགས་པ་ཁོང་ཚོའི་ངོས་ནས་དེ་འགན་བཞེས་ནས་ན་ནིང་ལོ་སྔ་མའི་གི་སྐབས་ལ་ཡིན་ན་ཡང་དེ་ནང་ལོགས་ལ་ད་ང་ཚོ་དངོས་སུ་ད་ཕར་བཅར་ནས་མི་མང་ནང་ལ་ད་ནང་ཆོས་ངོ་སྤྲོད་དེ་འདྲའི་གི་དངོས་སུ་བྱུང་ཡོད་མ་རེད་དེ། ཡིན་ན་ཡང་ད་ང་ཚོ་བརྙན་གྱི་ནང་ལོགས་ནས་བརྒྱུད་ནས་དེ་ནས་ཅིག་ནང་ཆོས་ངོ་སྤྲོད་བྱས། ལོ་སྔ་མའི་གི་ནང་ལོགས་ལ་ང་ཚོ་ལས་གཞི་འོ་དེ་འདྲའི་ཅིག་ད་སྤེལ་ཡོད་རེད། དེ་ཡིན་དུས་དེ་ཐོག་ནས་ད་ཏོག་ཙམ་ཕན་ཐོགས་རེ་རེ་ཏོག་ཙམ་ག་རེ་ཟ་ཡོང་ཡག་གི་རེ་བ་བྱས་ནས་དེ་ཚོ་ཞུས་པ་རེད། དེ་ཡིན་དུས་དེ་ཐོག་ནས་ད་ཕན་ཐོགས་དང་དེ་ནས་ཅིག་དགའ་མོས་ཆེན་པོ་བྱུང་སོང་། དེ་ཡིན་ཙང་ནས་ད་ལོ་ལ་ཡིན་ན་ཡང་ད་ང་ཚོ་ཏོག་དབྱིབས་ཀྱི་ན་ཚ་རྐྱེན་པས་ད་ང་ཚོ་ཐེམ་སྤང་གི་བཀག་རྒྱ་བྱས་བཞག་ཡོད་དུས་ད་མི་མང་དེ་ཚོ་ལ་ཡང་ང་ཚོ་ནང་ཆོས་ཀྱི་ངོ་སྤྲོད་དེ་ད་དུས་སྐབས་འདི་ལ་ད་ནང་ཆོས་ངོ་སྤྲོད་བྱས་པ་ཡིན་ན་འཚམ་ཤོས་ཡིན་པ་ཅིག་དང་། འོ་དེ་འདྲའི་གི་ཅིག་གི་ཐོག་ནས་ཡང་ང་ཚོ་ད་ལོ་ལ་ཡང་སླར་ཡང་འདི་ཐོག་ལ་ད་ཁ་སང་ངོ་སྤྲོད་བྱས་འདུག་སེ་རེད། དེ་ཡིན་དུས་དེ་ཐོག་ལ་ད་དམིགས་བསལ་གྱི་དེ་ནས་ལས་བཅོལ་ལས་འཆར་དེ་ཚོགས་པའི་དེ་ནས་ལས་བྱེད་པ་རྣམ་པ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་དང་། དེ་ནས་ད་འདི་འདྲའི་ང་ཚོ་ནང་ཆོས་ངོ་སྤྲོད་ཞུ་ཡ་དེ་ཡང་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུས་པའི་དེ་ནས་ཆོས་བརྒྱུད་ཆེན་པོའི་གི་དེ་ནས་བླ་ཆེན་རྣམ་པའི་གི་དགོངས་པ་ལ་ཡོད་པ་དེ་ནང་བཞིན་ཅིག་གི་ད་དེ་དགོངས་པའི་གི་ཆ་ཤས་ཅིག་དེ་ནས་སྒྲུབ་ཡ་ལ་ཏན་ཏན་འགྲོ་གི་རེད་བསམ་གི་འདུག་དེ་མ་ཟད་པའི་ད་ང་ཚོ་ནང་ཆོས་ད་སློབ་སྦྱོང་བྱེད་མཁན་ཅིག་དང་ད་བཤད་གྲྭ་ཁག་ནང་ཆོས་ཀྱི་ད་གདན་ས་དང་བཤད་གྲྭ་འདི་འདྲའི་ཁག་ལ་ཡོད་བསྡད་མཁན་སློབ་སྦྱོང་བྱེད་མཁན་ཅིག་དང་དེ་འདྲའི་དེ་ནས་ཡིན་པའི་ཆ་ནས་ད་ནང་ཆོས་ངོ་སྤྲོད་བྱེད་དགོས་ཡ་ད་ང་ཚོ་གི་ལས་འགན་ཅིག་ཆགས་བསྡད་ཡོད་རེད། སོ་སོ་གི་སློབ་སྦྱོང་བྱས་ཏེ་ཆོས་གཞན་ལ་ཕར་དེ་ནས་ཅིག་སྤེལ་མ་ཐུབ་པ་ཡིན་ན་དེ་ནས་སོ་སོ་སློབ་སྦྱོང་བྱས་པ་དེ་ཞེ་དྲག་ཞེ་དྲག་ཕན་ཐོགས་རྒྱ་ཆེན་པོ་ཅིག་ད་སོ་སོ་གི་རྒྱུད་ལ་ཅིག་བྱུང་ན་མ་གཏོགས་གཞན་ལ་ཕན་ཐོགས་མེད་པ་ཡིན་ན་དེ་ཙམ་ཅིག་རེད། འོ་དེ་ཡིན་དུས་འགན་ཅིག་ཡོད་པ་ཡིན་ཙང་ནས་དེ་འདྲའི་གི་ཆ་ཤས་ཅིག་སྒྲུབ་ཡ་ཅིག་ད་སོ་སོ་གི་དེ་ནས་ངོས་འཛིན་ཞུས་བྱས་འདུག་སེ་ད་ག་རེ་ཟ་སོ་སོ་གི་བློ་གི་གང་ནུས་ནུས་བྱས་དེ་ནས་འདི་རིང་མ་བརྗོད་གཞི་གཉིས་འདུག་སེ་འདུག་བརྗོད་གཞི་གཉིས་ཀྱི་ཐོག་ནས་དེ་ནས་ཞུ་ཆོག་པ་བྱས། དེ་བྱས། ད་དེ་ནང་ལོགས་ང་ཚོ་བརྗོད་གཞི་གཉིས་དེ་ག་རེ་རེད་ཟེར་ན། ད་ངས་འདི་ནང་ལ་བརྗོད་གཞི་གཉིས་དེ་འདི་རེད་ཤག་རྨོངས་དད་དད་པ་ཡིན་མིན་དང་། བརྗོད་གཞི་དང་པོ་གི་ནང་ལོགས་ལ་རྨོངས་དད་དད་པ་ཡིན་མིན། ནང་ཆོས་ཀྱི་ནང་དུ་དད་པ་གལ་ཆེ་ཚུལ། དེ་ནི་མི་རབས་གསར་རྙིང་གི་བར་ལ་དེ་ནི་ཆོས་ལ་དད་པ་ཆེ་ཆུང་གི་ཁྱད་པར་ཕྱིན་ཡོད་མེད་ཀྱི་སྐོར། འདུག་སེ་བརྗོད་བྱ་ནང་གསེས་ཀྱི་གསུམ་འདུག་སེ་འདུག་དེ་ཡིན་དུས་ད་ང་ཚོས་དེ་ནང་ལ་དང་པོ་ད་ང་ཚོ་ག་རེ་ཟ་ནང་རྨོངས་དད་ཟེར་ཡ་དེ་དད་པ་ཡིན་མིན་གྱི་སྐོར་ལ་ད་རིམ་པ་བྱས་ནས་མར་ཞུ་གི་ཡིན། འོ་དེ་བྱས། ད་དེ་ནང་ལོགས་ལ་ད་དང་པོ་ད་བརྗོད་གཞི་དང་པོ་ང་ཚོ་རྨོངས་དད་ཟེར་ཡ་དེ་དད་པ་རེད་མ་རེད་ཟེར་ཡ་དེ། འོ་དེ་རེད། དེ་ཡིན་དུས་ད་ནང་ཆོས་ཀྱི་ནང་ད་ག་རེ་ཟེར་རོ། རྨོངས་དད་དེ་དད་པ་ཡིན་མིན་ཟེར་ཡ་དེ། ད་འདི་ལ་ད་དེང་སང་གི་ད་མཁས་པ་མང་པོས་ནི་གསུང་སྟངས་དེ་ལ་ད་ཁ་ཤས་ཀྱིས་ཟེར་ན་རྨོངས་དད་དད་པ་རེད་ཟེར་ནས་གསུང་མཁན་དེ་འདྲས་འདུག་མ་རེད་ཟེར་ནས་གསུང་མཁན་དེ་འདྲས་ཡོང་གི་འདུག་ད་དེ་ཚོ་ག་རེ་ཟེར་ན་མཁས་པ་སོ་སོ་གི་རྨོངས་དད་ཟེར་ཡ་དེ་ངོས་འཛིན་བྱེད་སྟངས་མི་འདྲ་བའི་དབང་གིས་ད་ཡོང་གི་ཡོད་ས་རེད། ཡིན་པ་ཡིན་ན་དེ་རྨོངས་དད་ཟེར་ཡ་དེ་ད་སྔོན་གྱི་དེ་ནས་གཞུང་ཚད་ལྡན་དེ་འདྲའི་གི་ནང་ད་སྔོན་གྱི་མཁས་པ་གོང་མ་དེ་འདྲའི་གི་ནང་ལོགས་ལ་རྨོངས་དད་དེ་དད་པ་ཡིན་མིན་གྱི་སྐོར་ལ་རྩོད་པ་ཟེར་མཁན་ཡོད་མ་རེད། རྨོངས་དད་ཟེར་དེ་ཕལ་ཆེར་དུས་རབས་20པའི་མཇུག་ནང་དུས་རབས་21ནང་ན་དེ་འདྲའི་གཅིག་གི་ནང་ལོགས་ལ་ཕལ་ཆེར་དེ་གི་ཐ་སྙད་དེ་གསར་པ་དར་བའི་བཟོ་འདྲ་ཅིག་མ་གཏོགས་ད་ང་ཚོ་བཀའ་བསྟན་གྱི་དེ་འདྲའི་གཞུང་ནང་ལ་རྨོངས་དད་ཟེར་ནས་རྨོངས་དད་དེ་དེ་འདྲའི་དད་པ་ཡིན་མིན་སྐོར་ལ་དེ་འདྲའི་གི་ཅིག་དགག་སྒྲུབ་བྱས་བཞག་ཡ་དེ་འདྲའི་གི་མཇལ་ཡ་མི་འདུག་དེ་ཡིན་དུས་ད་ཕལ་ཆེར་དེ་ད་རྗེས་ལ་ད་ཐ་སྙད་གསར་པ་དར་བའི་བཟོ་འདྲ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད་རྨོངས་དད་ཟེར་ཡ་དེ་ད་ ག་འདྲ་ཅིག་ལ་ད་ངོས་འཛིན་བྱེད་དགོས་རེད་ཟེར་ན། ད་ང་རང་འདྲ་བོ་ན་ཅིག་གི་ད་བསམ་ཚུལ་ཅིག་ཞུས་པ་ཡིན་ན། རྨོངས་དད་ཟེར་ཡ་དེ། རྨོངས་པའི་གི་ངོ་བོ་བྱེད་པའི་གི་དད་པ་ཅིག་ལ་རྨོངས་དད་ཟེར་གི་རེད་བསམ། དེ་འདྲ་བྱས་ནས་ང་ཚོ་བསམ་བཏང་པ་ཡིན་ན་དེ་ཕལ་ཆེར་མ་རེད་བསམ་གི་འདུག་རྨོངས་པ་ཡིན་མཁན་གི་དད་པ་ཡིན་མཁན་ཅིག་ལ་རྨོངས་པའི་གི་དད་པ་ཟེར་ནས་བཞག་པ་ཡིན་ན། འོ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། རྨོངས་པ་ཟེར་ཡ་དེ་ང་ཚོ་གཞུང་ནས་མར་གསུངས་ཏེ། རྨོངས་པ་ཟེར་ཡ་དེ་དང་མ་རིག་པ། མི་ཤེས་པ་ཟེར་ཡ་དེ་དེ་ཚོ་དོན་དག་གཅིག་པ་རེད། དོན་དག་གཅིག་པ་ཡིན་ཙང་ནི། རྨོངས་པ་དང་མ་རིག་པ་མི་ཤེས་པ་ཟེར་ཡ་དེ་གཅིག་པ་ཡིན་ཙང་ནི། རྨོངས་པའི་གི་ངོ་བོ་བྱེད་པའི་དེ་ནི་དད་པ་ཟེར་ཡ་དེ་རྩ་བ་ཉིད་ནས་བཞག་ཐུབ་ཀྱི་མ་རེད། སྤྱིར་བཏང་མ་རིག་པ་ཟེར་ཡ་དེ་ལ་ངོས་འཛིན་བྱེད་སྟངས་དེ་ལ་རང་སྡེ་གི་གྲུབ་མཐའ་སྨྲ་བ་གི་ནང་ལོགས་ལ་ཏོག་ཙམ། མ་རིག་པ་གཅིག་པུ་ལ་བཞག་སྟངས་ཏོག་ཙམ་མི་འདྲ་བ་ཡོད་རེད། ད་གྲུབ་མཐའ་ནང་ལོགས་ལ་ད་གྲུབ་མཐའ་མཐོ་དམན་ཡོད་པ་ཡིན་ཙང་ནི། མ་རིག་པ་ངོས་འཛིན་བྱེད་སྟངས་ལ་ཡང་དེ་ནི་ངོས་འཛིན་བྱེད་སྟངས་རིགས་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་ད་གང་ག་ཁ་གཅིག་མཐུན་དེ་ག་རེ་ཡོད་རེད་ཟེར་ན། མ་རིག་པ་ཟེར་དེ་ཀུན་ནས་ཉོན་མོངས་ཀྱི་ཕྱོགས་ལ་རེད། སྤང་བྱ་གི་ཕྱོགས་ལ་རེད། དད་པ་ཟེར་ཡ་དེ་བླང་བྱ་གི་ཕྱོགས་རེད། ཁོ་གཉིས་ལུང་པ་དེ་མ་སོང་ན་ལུང་པ་རྦད་དེ་ཁ་ཁ་རེད། དེ་ཡིན་དུས་ན་རྨོངས་དད་ཟེར་ན་རྨོངས་པའི་ངོ་བོ་བྱེད་པའི་དད་པ་ཅིག་རྩ་བ་ཉིད་ནས་བཞག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་རྨོངས་དད་ཟེར་ཡ་དེ་རྨོངས་པའི་ངོ་བོ་བྱེད་པའི་དད་པ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་ཕལ་ཆེར་དེ་ནི་རྨོངས་དད་ཟེར་ཡ་དེ་མེད་ཟེར་ཡ་དེ་ཕལ་ཆེར་ཟེར་དགོས་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་པ། དེ་ཡིན་ཙང་ནི་རྨོངས་དད་མེད་པ་མ་རེད། རྨོངས་དད་ཡོད་རེད། ད་ང་ཚོ་དེང་སང་གི་ཐ་སྙད་དེ་དར་བསྡད་ཡོད་དུས། ད་དེ་རྨོངས་ཟེར་ཡ་དེ་ཕལ་ཆེར་རྒྱུད་ཀྱི་ཆ་ལ་ཡར་བཞག་ནས་རེད་པ། རྒྱུད་ཀྱི་ཆ་ལ་བཞག་ནས། ད་སོ་སོ་ཡིན་ན་རྨོངས་དད་ཟེར་ཡ་དེ་ད་བླ་མ་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་རེད། དེ་གོང་ས་མཆོག་གི་བཀའ་སློབ་དང་དེ་ཚོ་གི་ནང་ལོགས་ལ་ད་ཕར་ཞིབ་འཇུག་བྱས་ཡོང་དུས། རྨོངས་དད་ཟེར་ཡ་དེ་ཕལ་ཆེར་ང་ཚོ་འདི་འདྲའི་ཅིག་ལ་ངོས་འཛིན་བྱས་ན་འགྲིག་ས་རེད་བསམ་བསམ་ན་ཅིག་རྨོངས་དད་ཞེས་པ་དེ་ང་ཚོ་རྒྱུ་མཚན་སོགས་ལ་བརྟག་དཔྱད་གང་ཡང་མེད་པ། རྒྱུ་མཚན་ལ་བརྟག་དཔྱད་དེ་འདྲའི་ག་གེ་མ་བྱས་པ་བྱས། དེ་ནས་གཞན་གྱི་ཟེར་དུས་ཙམ་གྱི་རྗེས་སུ་འབྲངས་ནས་རེད་པ། རྗེས་སུ་འབྲངས་ནས་དེ་ནས་ཁོ་ཚོ་དཔྱད་བཞག་མཁན་གྱི་བརྟན་པོ་མེད་མཁན་གྱི་དད་པ་ཅིག་ལ་ཕལ་ཆེར་རྨོངས་དད་ཟེར་ཡ་དེ་འོ་དེ་འདྲའི་ཅིག་ལ་ཕལ་ཆེར་ངོས་འཛིན་བྱེད་དགོས་ཡོད་ས་རེད། ཡིན་ཡང་ཁོ་རང་དད་པ་ཡིན་པ་གང་ཞིག་ལ། ཁོ་རྒྱུ་མཚན་དང་དེ་ནི་བརྟག་དཔྱད་ལ་བརྟག་དཔྱད་གང་མ་བྱས་པ་བྱས། འོ་དེ་འདྲའི་གི་ད་གཞན་གྱིས་ཅིག་ཟེར་གྱི་འདུག་ཟེར་ནས། བླ་མ་རྩ་ཆེན་པོ་རེད་ཅིག་རེད་ཟེར་ནས། འོ་ད་ད་ག་རང་ཕར་འགྲོ་དད་པ་བྱས་འགྲོ་བཞག་གི་ཡོད་རེད། ད་ངོ་ཤེས་བླ་མ་དེ་བླ་མ་མ་རེད། བླ་མ་རྫུན་མ་རེད་ཟེར་ཡ་སྐད་ཆ་གོ་སོང་ན་ཡང་དད་པ་དེ་ལོག་ཚར་རེད། འོ་དེ་འདྲའི་གི་དད་པ་དེ་ང་ཚོ་རྨོངས་དད་ཟེར་ཡ་དེ་ཏན་ཏན་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་ཙང་ནི་དེ་འདྲའི་ཅིག་ལ་ཕལ་ཆེར་ང་ཚོ་རྨོངས་དད་ཟེར་ནས་ཕལ་ཆེར་ཞུ་ཆོག་ས་རེད་བསམ་བསམ་ན་ཅིག་འོ་འདུག་སེ་དྲན་བསྡད་ཀྱི་འདུག་ད་ང་ཚོ་འོ་དེ་བྱས། དེ་ཡིན་དུས་ད་རྨོངས་དད་དེ་དད་པ་རེད་པས་ཟེར་ལབ་པ་ཡིན་ན་ཕལ་ཆེར་དད་པ་རེད། དད་པ་རེད། ད་རྨོངས་དད་དད་པ་རེད་ཟེར་ཡོང་དུས་ད་ང་ཚོ་ཡང་རྨོངས་དད་དེ་ང་ཚོ་གང་ག་རྨོངས་དད་བྱེད་དགོས་པའི་བཟོ་འདྲ་ཅིག་དེ་སྒྲུབ་ཐུབ་ཀྱི་མ་རེད། རེད་བ། དད་པ་རེད། ཡིན་ན་ཡང་དད་པའི་གི་ནང་ནས་དད་པ་ད་མ་དམན་ཤོས། ད་ང་ཚོ་ཅ་ལག་དང་མ་སོང་ན་ཅ་ལག་སྡུག་ཤོས་ཅིག་འོ་དེ་འདྲའི་ཅིག་ལ་ངོས་འཛིན་ཅིག་བྱེད་དགོས་ཡོད་ས་རེད། རྨོངས་དད་ཟེར་ལབ་འོང་དུས་ཁོ་རྒྱུ་མཚན་ཟེར་མཁན་མ་མཐོང་བ་བྱས། དེ་ནས་ཁོ་དད་པ་དེ་བརྟན་པོ་མེད་དེ་ངས་དེ་འདྲའི་ཅིག་ཆགས་འོང་དུས་ང་ཚོ་རྨོངས་དད་ཟེར་ནས་ཅ་ལག་དང་མ་སོང་ན་ཅ་ལག་གི་ནང་ལོགས་ལ་ད་ང་ཚོ་ག་རེ་ཟེར་རོགས་ད་ཅ་ལག་ནང་ལ་ཐལ་ཆག་ཅིག་ཅ་ལག་ཐལ་ཆག་ཅིག་ལྟ་བུ་འོ་དེ་འདྲའི་ཅིག་ལ་ང་ཚོ་ངོས་འཛིན་བྱས་པའི་བཟོ་འདྲ་ཅིག་དཔེར་ན་ང་ཚོ་ད་དཔེ་ཅིག་བཞག་པ་ཡིན་ན་ང་ཚོ་ཅ་ལག་ཉོ་དཔེར་ན་ང་ཚོ་ལྷམ་གོག་ན་ཅིག་ཉོ་དགོས་ཀྱི་ཡོད་པ་ཡིན་ན། དེ་ནས་ལྷམ་གོག་དེ་ལ་རབ་འབྲིང་ཐ་གསུམ་ཡོད་རེད་བ། གོང་ཆེ་གོང་ཆེ་དཔེར་ན་ཁྲུ་དང་འབུམ་དེ་འདྲའི་གི་ཕལ་ཆེར་རིམ་པ་ཡོད་ཀྱི་རེད། ཐབས་ཆག་ཐབས་ཆག་རྩ་གི་ལྷམ་གོག་དེ་འདྲའི་གི་ཐབས་ཆག་ལྷམ་གོག་དེ་ལྷམ་གོག་རེད་བ། ལྷམ་གོག་ཡིན་པ་གཅིག་པ་གཅིག་རྐྱང་རེད་བ། ད་དེ་ནི་དཔེ་དེ་ནི་ལྷམ་གོག་ཟེར་ཡ་འདི་འདྲས་ཅིག་དགོས་ཀྱི་རེད་ཟེར་ནས་དཔེ་ལྷམ་གོག་གོང་ཆེན་པོ་སྒོར་མོ་སྟོང་ཕྲག་མང་པོ་རིན་པ་ཅིག་ལྷམ་གོག་དེ་འདྲས་ཅིག་འཁྱེར་ཡོང་ན་ལྷམ་གོག་ཟེར་ཡ་དེ་འདི་འདྲས་ཅིག་དགོས་ཀྱི་རེད་ཟེར་ན། དེ་ཡང་ཏག་ཏག་བསྡད་ཡོད་མ་རེད་བ། ལྷམ་གོག་ཡིན་ཚོད་གང་ག་ལྷམ་གོག་གོང་ཆེན་པོ་དགོས་ཀྱི་མ་རེད་བ། རྩ་གི་ལྷམ་གོག་ཡིན་ན་ལྷམ་གོག་ཆགས་ཀྱི་ཡོད་རེད། འོ་དེ་ནང་བཞིན་ཅིག་གི་ང་ཚོ་ཅ་ལག་ལ་རབ་འབྲིང་ཐ་གསུམ་དེ་འདྲ་ཡོད་པ་ནང་བཞིན་ང་ཚོ་དད་པ་གི་ནང་ལོགས་ལ་ཡང་དད་པ་རབ་འབྲིང་ཐ་གསུམ་ཡོད་རེད། དེ་ཡིན་ཙང་ནི་རྨོངས་དད་ཟེར་ཡ་དེ་ཕལ་ཆེར་དད་པ་ནང་ལ་དད་པ་སྡུག་ཤོས་འདྲ་བོ་ན་ཅིག་ཡིན་ན་རྩ་བའི་དད་པ་ཆགས་བསྡད་ཡོད་རེད། འོ་དེ་ཡིན་ད་གལ་སྲིད་མི་དེ་ལ་དད་པ་ཤེས་ནས་ཐོབ་པའི་གི་དད་པ་དེ་མེད་པ་ཡིན་ན་ཡང་དེ་ནི་རྨོངས་དད་ཙམ་ཡོད་པ་ཡིན་ན་ཡང་དེ་ལ་ཡོན་ཏན་གྱི་ཆ་ཅིག་ཡོད་རེད། ཁོ་དད་པ་ཁྱོན་ནས་མེད་བསྡད་མཁན་ཅིག་དང་རྨོངས་དད་ཡོད་མཁན་ཅིག་བརྩིས་པ་ཡིན་ན་རྨོངས་དད་ཡོད་མཁན་དེ་གི་ཏོག་ཙམ་ཡག་ཡོད་རེད། ཁོ་ག་འདྲ་ཟེར་ན་ཁོ་དད་པ་ཟེར་བ་དེ་དགེ་བའི་གི་ཕྱོགས་ཅིག་ཆགས་ཚར་དུས་དེ་ལ་ལྟོས་པའི་འབྲས་བུ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་གོང་ས་མཆོག་དང་ང་ཚོ་བླ་མ་སྐྱེས་ཆེན་དམ་པ་རྣམས་ལ་རྨོངས་དད་བྱེད་རྒྱུ་ཡོད་མ་རེད་ཟེར་ནས་གསུང་བ་དེ་ང་ཚོ་དད་པ་ནང་ལ་དད་པ་ཡག་ཤོས་ཅིག་བྱེད་དགོས་རེད་གསུང་གི་ཡོད་རེད་པ། འོ་དེ་རེད་ཟེར་གི་ཡོད་རེད་མ་གཏོགས་རྨོངས་དད་དད་པ་མ་རེད་ཟེར་ནས་གསུང་གི་ཡོད་ས་མ་རེད་བསམ་གི་འདུག་ དཔེར་ན་ང་ཚོ་ཅ་ལག་ཅིག་ཉོ་དགོས་ན་ཅ་ལག་ཡག་ག་ཅིག་ཉོ་ཨ་ཟེར། ཅ་ལག་དེ་ལམ་སང་ཅ་ལག་དེ་ཉོས་ནས་དཔེ་རལ་འགྲོ་མཁན་ཅིག་དང་ཆག་འགྲོ་མཁན་འོ་དེ་འདྲའི་ཅིག་ཅ་ལག་ཉོས་པ་ཡིན་ན་ཕན་ཐོགས་ཀྱི་མ་རེད་བ། ཅ་ལག་དེ་ཡིན་ན་དཔེ་མཁྲེགས་པོ་ཡོད་མཁན་ཡག་པོ་ཅིག་ཉོས་ཤོག་ཨ་ཟེར་ན་ང་ཚོ་སུ་ཡིན་ན་ལབ་ཀྱི་རེད་བ། དཔེ་དེ་ནང་བཞིན་བྱས་ན་ང་ཚོ་དེ་ནི་དད་པ་དེ་ལ་དེ་ནི་ང་ཚོ་ཅིག་རྨོངས་དད་བྱེད་རྒྱུ་ཡོད་མ་རེད། ད་དད་པ་ག་འདྲས་ཅིག་བྱེད་དགོས་རེད་ཟེར་ན་དེ་ནི་དཔེ་ཅིག་ནི་ཤེས་ནས་མཐོང་མཁན་ད་ང་ཚོ་རྣམ་དཔྱོད་དང་ལྡན་པའི་དད་པ་ཞིག་བྱེད་དགོས་ཀྱི་རེད། ད་རྣམ་དཔྱོད་དང་ལྡན་པའི་དད་པ་ཟེར་ཡ་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། དཔེར་ན་ང་ཚོ་དཀོན་མཆོག་གསུམ་ལ་རྣམ་དཔྱོད་དང་ལྡན་པའི་སྒོ་ནས་དད་པ་ཞིག་བྱས་པ་ཡིན་ན་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། དཀོན་མཆོག་གསུམ་གྱི་ངོ་བོ་དང་དེ་ནི་ནུས་པ། དཀོན་མཆོག་གསུམ་ངོ་བོ་ག་འདྲས་ཅིག་རེད་འདུག་ཁོ་ཡག་ག་ཅིག་རེད་འདུག་སྡུག་ག་ཅིག་རེད་འདུག་དེ་ལ་ནུས་པ་ག་འདྲས་ཅིག་འདུག་སེམས་ཅན་གཞན་ལ་ཕན་ཐོགས་པའི་ནུས་པ་འདུག་དང་མི་འདུག་དེ་གི་བྱེད་ལས་ག་འདྲས་ཅིག་རེད་ཤག་རེད་བ། དེ་ཚོ་གང་ག་ལ་ནི་ཅིག་དཔྱད་པ་བྱས་ནས་སོ་སོ་ཚད་མས་ངེས་པ་བྱས། དཀོན་མཆོག་གསུམ་ལ་དད་པ་བྱས་པ་ཡིན་ན་ཕན་ཡོན་ག་རེ་འདུག་རེད་བ། ཕན་ཐོགས་ག་རེ་འདུག་དཀོན་མཆོག་གསུམ་ལ་དེ་ནི་ང་ཚོ་མ་དད་པ་བྱས་པ་ཡིན་ན། མ་དད་པ་བྱས་པ་ཡིན་ན། མ་དད་པ་བྱས་པ་ཡིན་ན་ཉེས་དམིགས་ག་རེ་འདུག་དེ་ཚོ་གི་རྣམ་གཞག་དེ་ལེགས་པར་ཚད་མས་ཀྱིས་རྟོགས། རྟོགས་ནས་དེ་ནས་རྗེས་ནས་དཀོན་མཆོག་གསུམ་ལ་དད་པ་བྱས་པ་ཡིན་ན་དེ་འདྲ་གི་དད་པ་དེ་རྣམ་དཔྱོད་དང་ལྡན་པའི་དད་པ་ཟེར་ལབ་ཀྱི་ཡོད་རེད། དེ་འདྲ་ཡི་དད་པ་དེ་ལྡོག་ཏུ་མེད་པའི་གི་དད་པ་ཆགས་ཀྱི་རེད། དེའི་རྗེས་སུ་མི་སུ་འདྲ་ཅིག་གིས་ད་དཀོན་མཆོག་གསུམ་དེ་ཡག་པོ་ཡོད་མ་རེད་ཟེར་ནས་ཁོ་ལ་དཔེ་ད་ག་རེ་ཟེར་རོ། ཅིག་ག་རེ་ཟེར། ད་ལམ་ལོག་པ་ཅིག་ཁྲིད་པ་ཅིག་ཀུན་ནས་བསླངས་ནས་ཁོ་ལ་ཅིག་བཤད་པ་ཡིན་ན་ཁོས་རྩ་བ་ཉིད་ནས་ལམ་ལོག་པ་འགྲོ་ཐུབ་ཀྱི་མ་རེད། ཁོས་ག་རེ་ཟེར་ན་རྒྱུ་མཚན་གང་ག་ཚད་མས་གཏན་ལ་ཕབ་ཚར་རེད། འགྱུར་བ་ཁྱོན་ནས་ཡོད་མ་རེད། འོ་དེ་ཡིན་ཟེར་ན་ང་ཚོ་དེ་ཚོ་ལ་ང་ཚོ་རྣམ་དཔྱོད་ཀྱི་ལྡན་པའི་དད་པ་དེ་ལ་ང་ཚོ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་དགོས་ཀྱི་རེད་ཟེར་ཡ་དེ་འོ་དེ་འདྲའི་ཅིག་ལ་ཡིན་ས་རེད། འོ་དེ་བྱས། ད་དེ་འདྲའི་གི་སྤྱིར་བཏང་ད་ང་ཚོ་དད་པ་དེ་ལ་དད་པ་དེ་ང་ཚོ་ད་ག་རེ་ཟེར། རྨོངས་དད་དེ་དད་པ་ཡིན་ཟེར་དེ་དེ་བྱས་རེད་བ། དད་པ་ནང་ལ་ཡག་ངན་གཉིས་བྱས། ད་ང་ཚོ་རྣམ་དཔྱོད་དང་ལྡན་པའི་དད་པ་ཅིག་དགོས་ཀྱི་རེད་ཟེར་དེ། སྤྱིར་བཏང་ང་ཚོ་དད་པ་དེ་ལ་ནང་གསེས་ཀྱི་དབྱེ་བ་མང་པོ་ཕྱེ་ཡ་ཡོད་རེད་བ། དད་པ་རབ་འབྲིང་ཐ་གསུམ་སྣ་ཚོགས་མང་པོ་ཡོད་རེད། འོ་དེ་ཡོད། དད་པ་དེ་ལ་དད་པ་སྣ་ཚོགས་པ་ཅིག་ཡོད་རེད། འོ་དེ་བྱས། ད་ད་ལྟ་ནི་རྨོངས་དད་དེ་དད་པ་ཡིན་པ་ཅིག་གང་བྱེད་ལ་དད་པ་གི་ནང་ལ་ད་དད་པ་ཏོག་ཙམ་ད་སྡུག་ཤོས་འདྲ་བོ་ན་ཅིག་དམན་ཤོས་ཅིག་ཡིན་པ་ཅིག་ཕལ་ཆེར་ངོས་འཛིན་བྱེད་ཀྱི། ད་ཚུར་མདོ་ཚུར་བསྡམས་ནས་ཞུས་པ་ཡིན་ན་རྒྱུ་མཚན་དང་ཅིག་བོད་ཀྱི་དཔྱད་པར་བྱེད་པའི་གི་དེ་འདྲའི་ཤེས་རབ་ཀྱི་གྲོགས་གང་ཡང་མེད་པ། དེ་ནི་གཞན་གྱིས་དད་པ་བྱེད་པ་མཐོང་བའམ་ཐོས་པའམ། ཡང་མིན་ན་གཞན་གྱིས་སྐུལ་མ་བྱས་པ་ཙམ་ལ་དེ་ནི་བརྟེན་ནས་བརྟན་པོ་མེད་མཁན་གྱི་དད་པ་འགྱུ་ཆོག་ཆོག་ཡིན་མཁན་གྱི་དད་པ་ཅིག་ལ་དེ་ནི་ང་ཚོ་རྨོངས་དད་ཟེར་གྱི་རེད། ད་དེ་ང་ཚོ་ད་རྨོངས་དད་བྱེད་རྒྱུ་ཡོད་མ་རེད་ཟེར་ཡ་དེ་དེ་རེད། ད་དེ་བྱས་ན་ང་ཚོ་བརྟན་པོ་ཡོད་མ་རེད་བ། འོ་དེ་བྱས། འོ་དེ་འདྲའི་ཅིག་ད་ང་ཚོ་དང་པོ་གི་དོན་དེ་དེ་ཡོད་དུས། ད་འདི་ཁ་ཐུག་ང་ཚོ་གནད་འགག་ནང་དེ་བསླབ་བྱ་ནང་ག་རེ་ལེན་དགོས་ཀྱི་རེད་ཟེར་ན། ད་ང་ཚོ་གང་ལ་ང་ཚོ་སོ་སོ་གི་བླ་མ་ནས་ཅིག་བསྟེན་དགོས་ཀྱི་ཡོད་པ་ཡིན་ན། བླ་མ་བསྟེན་དགོས། བླ་མ་བསྟེན་ས་གི་བླ་མ་དེ་ལ་དང་པོ་ཞིབ་འཇུག་བྱས། བརྟག་དཔྱད་བྱས། རེད་བ། བླ་མ་དེ་ལ་བླ་མའི་གི་ཡོན་ཏན་ལྡན་གྱི་འདུག་ལྡན་གྱི་མི་འདུག་ཁོ་གི་ལོ་རྒྱུས་ག་རེ་རེད་ཤག་དེ་ཚོ་གང་ག་ལ་ཞིབ་འཇུག་ཚད་ལྡན་ཅིག་བྱས་ནས། དེ་ནི་དངོས་གནས་ད་བླ་མ་བསྟེན་ཆོག་པ་ཅིག་དང་སྐྱོན་མེད་པ་ཅིག་དངོས་གནས་བླ་མ་བསྟེན་པ་ཡིན་ན་གྱོང་མེད་པ་ཅིག་དང་དེ་འདྲའི་ཅིག་མཐོང་སོང་ན། རྗེས་ནས་དེ་འདྲ་བླ་མ་ལ་ཅིག་དེ་ནི་དད་པ་རྗེས་ནས་སྐྱེས་ནས་བླ་མ་བསྟེན་པ་ཡིན་ན། དེ་ནི་བླ་མ་བསྟེན་སྟངས་དེ་དེ་འདྲའི་གི་དད་པ་དེ་ཡང་དད་པ་དེ་ང་ཚོ་ད་རྣམ་དཔྱོད་དང་ལྡན་པའི་གི་དད་པ་ཅིག་ཆགས་ཡོད་རེད་བ། འོ་དེ་བྱས། ད་བླ་མ་བསྟེན་ཚར་ནས། དེ་ནས་ཡང་བླ་མ་དེ་བླ་མའི་གི་སྤྱོད་པ་འགའ་ཞིག་གིས་ཏོག་ཙམ་སོ་སོ་འདོད་པ་མ་མཐུན་པ་བྱུང་ནས་བླ་མ་ལ་དེ་ནས་བརྙས་སྨོད་དང་དེ་ནས་དད་པ་ལྡོག་པ་དེ་འདྲའི་བྱས་པ་ཡིན་ན་ད་སོ་སོ་གི་ཉེས་པ་ཆེན་པོ་རེད། ག་རེ་ཟེར་ན་སོ་སོ་གི་བླ་མ་བསྟེན་ཚར་བ་བྱས། བླ་མ་བསྟེན་ཚར་ནས་བླ་མ་ལ་ད་དད་པ་ལོག་སོང་ན་བཤེས་གཉེན་བསྟེན་ཚུལ་ལོག་པ་ཟེར་གི་རེད། དེ་ཡིན་ཙང་ན་ང་ཚོ་ལམ་རིམ་གྱི་ནང་ལོགས་ལ། བརྒྱ་ཆ་དུ་མ་སོང་ན་ལམ་རིམ་ཆེན་པོ་དེ་གཟུགས་པོ་འདྲ་བོ་ན་ཅིག་ཆ་ཚང་ཅིག་ཡིན་པ་ཡིན་ན། དེ་བརྒྱ་ཆ་50་དེ་བཤེས་གཉེན་བསྟེན་ཚུལ་སྒང་ལ་ཡོད་རེད། བརྒྱ་ཆ་50་དེ་ལམ་ཉམས་སུ་ལེན་པའི་གི་རིམ་པ་ལ་ཡོད་རེད། བཤེས་གཉེན་བསྟེན་ཚུལ་འཆུག་ཚར་ནས་བརྒྱ་ཆ་50་ཕན་མི་ཐོགས་མཁན་ཆགས་ཚར། དེ་ཡིན་ཙང་ན་ད་ང་ཚོ་ལམ་ལ་བསླབ་པ་ཡིན་ན་ཁག་པོ་རེད། ལྷག་པར་དུ་ང་ཚོ་སྔགས་ཀྱི་ཉམས་ལེན་བྱེད་མཁན་བྱས་ན། དགེ་བའི་བཤེས་གཉེན་དེ་བསྟེན་ཚུལ་དང་འགལ་ཚར་སོང་ན་ཚེ་འདི་ལ་མཆོག་གི་དངོས་གྲུབ་ཐོབ་ཡ་མེད་པ་དེ་ཐག་ཆོད་ཚར། མཚམས་མེད་ཀྱི་ལས་བྱས་བསྡད་མཁན། མི་བསད། ཕ་བསད། མ་བསད། དགྲ་བཅོམ་པ་བསད་བསྡད་མཁན་ཅིག་ཡིན་པ་ཡིན་ན། སྔགས་ཉམས་ལེན་བྱས་ནས་ཚེ་འདི་ལ་མཆོག་གི་དངོས་གྲུབ་འགྲུབ་ཡ་ཡོད་རེད། བཤེས་གཉེན་བསྟེན་ཚུལ་འགལ་ཚར་སོང་ན་ཚེ་འདི་ལ་སྔགས་མཆོག་གི་དངོས་གྲུབ་འགྲུབ་ཡ་མེད་པ་དེ་ཐག་ཆོད་ཚར། དེ་འདྲའི་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ན་ང་ཚོ་བཤེས་གཉེན་དེ་ཅིག་བླ་མ་ཆེན་པོ་རེད་ཟེར་ལམ་སང་ཕར་འགྲོ་ན་དབང་ཞུ་ཡ་དང་ལམ་སང་བླ་མ་བསྟེན་ཆོག་ཆོག་ཅིག་རྩ་བ་ཉིད་ནས་དངོས་གནས་དྲང་གནས་བྱས་ན་ང་ཚོ་བྱེད་ཡ་མེད་པའི་བཟོ་འདྲ་ཅིག་རེད། དབང་ཞུ་དེ་འདྲ་བྱས་ཚར་ཏེ་ང་ཚོ་སྔགས་དང་འབྲེལ་བའི་ཐོག་ནས་བླ་མ་དང་ཆགས་འོང་དུས་བླ་མ་དེ་ལ་དེར་ང་ཚོ་དཔེ་རྒྱལ་བ་རྡོ་རྗེ་འཆང་སྐུ་དངོས་ལྟ་ཐུབ་དགོས་ཡ་གི་དེ་འདྲའི་གི་ད་རྣམ་གཞག་དེ་ཡོང་གི་འདུག་དེ་ང་ཚོ་སྔགས་ཀྱི་ཟབ་ཁྱད་རེད། ད་ང་ཚོ་བོད་ཀྱི་ཆོས་ཀྱི་ནང་ལ་ཐུན་མོང་མ་ཡིན་པ་ཞིག་ཆགས་ཡོང་གི་རེད་བ། ད་དེ་ཚོ་ང་ཚོ་སྐབས་སུ་ད་ཞེ་དྲག་བབ་གི་མི་འདུག་ཡིན་ན་ཡང་དེ་ཚོའི་ཐོག་ལ་རྣམ་པ་ཚོས་འདིའི་ཐོག་ལ་བསླབ་བྱ་ལེན་དགོས་ཡ་གཅིག་དེ་རེད། འོ་དེ་ཞུ་ཡ་དེ་གཅིག་ཞུ་སྙིང་བྲོད་སོང་། ད་ང་ཚོ་དེ་ཁ་ཐུག་ལ་ད་ང་ཚོ་དད་པ་ཟེར་ཡ་དེ་རྨོངས་དད་དད་པ་ཡིན། ད་རྨོངས་དད་ཟེར་ན་དད་པ་ཞེ་དྲག་པ་ཞིག་རེད་སོང་། སྤྱིར་བཏང་དད་པ་ཟེར་ན་ག་འདྲ་ཟེར་དགོས་རེད། དད་པའི་ངོས་འཛིན་བྱེད་དགོས་རེད་བ། ད་དད་པ་ཟེར་ཡ་དེ་ང་ཚོ་ག་འདྲས་ཅིག་བྱེད་དགོས་རེད། གཙོ་བོ་ད་དད་པ་དེ་ངོས་འཛིན་བྱས་པ་ཡིན་ན་ང་ཚོ་གཞུང་དེ་འདྲས་ཀྱི་ནང་ལ་དེ་ཡོད་རེད། མ་དད་པའི་དངོས་གཉེན་དུ་བྱེད་པའི་སེམས་བྱུང་ཟེར། དད་པའི་གི་ལོག་ཕྱོགས་དེ་མ་དད་པ་རེད། མ་དད་པའི་གི་དངོས་གཉེན་བྱེད་ཐུབ་མཁན་གྱི་སེམས་བྱུང་དགེ་བ་གཅིག་ལ་དེ་ནི་ག་རེ་ཟ། དད་པ་ཟེར་ནས་བཞག་ཡོད་རེད། ད་དེ་ང་ཚོ་མངོན་པ་ཀུན་བཏུས་ཀྱི་སྙིང་པོ་ལེགས་བཤད་ནོར་བུའི་ཕྲེང་བ་ཟེར་ཡ་དེ་ནང་ལ་འདུག་སེ་བཞག་བཞག་དེ་ནང་བཞིན་མངོན་པ་ཀུན་བཏུས་དེ་ནི་སློབ་དཔོན་དབྱིག་གཉེན་གྱི་གསུང་མངོན་པ་ཀུན་བཏུས་ནང་ལ་དད་པའི་གི་ངོ་བོ་ག་འདྲས་ངོས་འཛིན་བྱས་ཡོད་རེད་ཟེར་ན། དད་པ་གང་ཞེ་ན། ཡོད་པ་ཉིད་དང་ཡོན་ཏན་ཅན་དང་ནུས་པ་ཅན་རྣམས་ལ་མངོན་པར་ཡིད་ཆེས་པ་དང་དང་བ་དང་འདོད་པ་སྟེ་འདུན་པའི་རྟེན་བྱེད་པའི་ལས་ཅན་ནོ། དེ་འདྲའི་ཅིག་ལ་ང་ཚོ་དད་པ་ཟེར་གྱི་རེད། འོ་དེ་རེད། ད་དེ་དོན་དག་ཚུར་བསྡུས་པ་ཡིན་ན་ཡིད་ཆེས་པ་དང་དང་བ་དང་འདོད་པ་གང་རུང་གི་རྣམ་པ་ཅན། དེ་ནི་མ་དད་པའི་དངོས་གཉེན་བྱེད་པའི་གི་རིག་པ་ཅིག་ལ་དེ་ནི་ང་ཚོ་དད་པ་ཟེར་ལབ་དགོས་རེད། ད་ང་ཚོ་དེ་ནང་ལ་ད་ཚིག་ཏོག་ཙམ་མང་པོ་ན་ཆགས་འགྲོ་གི་འདུག་སྟེ། ང་ཚོ་དད་པ་དེ་ལ་རིགས་མི་འདྲ་བ་གསུམ་རེད་སོང་། ང་ཚོ་འདི་ནང་ལ་ཡིད་ཆེས་པའི་གི་དད་པ་ཟེར་གཅིག་དེ་ནས་དང་བའི་གི་དད་པ་ཟེར་གཅིག་འདོད་པའི་གི་དད་པ། དད་པ་དེ་ལ་ཁག་མི་འདྲ་བ་གསུམ་ཡོད་རེད། གཙོ་བོ་དེ་གསུམ་ལ་འདུ་འགྲོ་གི་རེད། དང་བའི་གི་དད་པ། མ་རེད། ཡིད་ཆེས་པའི་དད་པ། དང་བའི་གི་དད་པ། འདོད་པའི་གི་དད་པ་ཟེར་ན་དད་པ་གསུམ་རེད། འོ་དེ་གསུམ་གང་རུང་ཡིན་མཁན་གྱི་རྣམ་པ་ཅན་གྱི་དེ་ནི་མ་དད་པའི་གི་གཉེན་པོ་བྱེད་མཁན་གྱི་རིག་པ་གཅིག་ལ་དད་པ་ཟེར། འོ་དེ་ལབ། ད་དད་པ་དེ་ལ་ནང་གསེས་མི་འདྲ་བ་ག་རེ་ཡོད་ཟེར་ན་རིགས་མི་འདྲ་བ་གསུམ་བཞག་དེ་གསུམ་ནང་ལ་ང་ཚོ་ག་རེ་ཟེར་ན། ད་ང་ཚོ་འདི་ནས་ཕར་ང་ཚོ་ཕར་ནས་བསྟན་རིམ་ཆེན་པོ་ནས་ཡོད་པ་དེ་ནང་བཞིན་བྱས་ནས་མར་ཞུས་བཞག་ཡིན་ན་ཏོག་ཙམ་དེ་གི་གོ་བདེ་བ་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་ང་ཚོ་དད་པ་དེ་ལ་ཕྱེ་གསུམ་ཡོད་པ་དེ་ལ་འདོད་པའི་གི་དད་པ། དང་བའི་གི་དད་པ། དེ་ནས་ཡིད་ཆེས་པའི་གི་དད་པ་ཟེར་ན་འོ་དད་པ་གསུམ་བཞག་ཡོད་རེད། རེད་སོང་། ང་ཚོ་དེ་འདོད་པའི་གི་དད་པ། དེ་ནས་དང་བའི་གི་དད་པ། ཡིད་ཆེས་པའི་གི་དད་པ་ཟེར་ནས་གསུམ་བཞག་འདོད་པའི་གི་དད་པ་ཟེར་ཡ་ག་འདྲ་ཟེར་དགོས་རེད་ཟེར་ན། ད་འདི་མཚན་གཞི་ཟེར་མཁན་དེ་དེ་འདྲ་ཅིག་ཟེར་ཡོད། ད་འདི་གོ་བདེ་པོ་འདུག་ངས་འདི་བཀོད་བཞག་ཡིན། ད་འཁོར་བ་དང་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་དེ་གོ་ནས། ང་ཚོ་ད་འཁོར་བ་ཁམས་གསུམ་འཁོར་བའི་གི་གནས་དེ་སྡུག་བསྔལ་གྱི་རང་བཞིན་དེ་ངོས་ཟིན་ནས་རོ་གོ་ནས། ད་ལོ་ང་ཚོ་ཏོག་དབྱིབས་དེ་དེ་འདྲས་སླེབས་པ་རེད། འཛམ་བུ་གླིང་དེ་དངོས་གནས་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ག་ལ་གང་འཚམ་ཅིག་ངོ་འཕྲོད་སོང་། མ་གཏོགས་གཞན་ད་ང་ཚོ་སྐྱིད་པོ་ཞེ་པོ་ཅིག་ཧ་ལམ་དག་ཞིང་མེད་འགྲོ་བསམ་བསམ་བྱས་ནམ་རྒྱུན་ང་ཚོ་སྣང་བ་ཤར་བསྡད་ཡ་དེ། ད་ད་ལྟའི་ཆ་ལ་བལྟས་ན་དངོས་གནས་དཀའ་ངལ་གྱི་རང་བཞིན། དངོས་གནས་སྡུག་བསྔལ་གྱི་རང་བཞིན་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཚོ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་དུ་གོ་ནས། ད་སྡུག་བསྔལ་དེ་མེད་པ་བཟོ་བ་ལ་སྡུག་བསྔལ་དེ་གི་རྒྱུ་ལས་དང་ཉོན་མོངས་གཉིས་མེད་པ་བཟོ་དགོས་ཀྱི་རེད་བ། དེའི་རྒྱུ་སྤོང་བར་འདོད་ཅིང་སྤོང་འདོད་དེ་བྱེད། ད་དེའི་རྒྱུ་སྤོང་བ་དེ་ག་བ་ལ་ཡོད་རེད་ཟེར་བལྟ་འོང་དུས་འཁོར་བ་ལས་ཐར་པ་གི་ཐར་པ་མྱ་ངན་ལས་འདས་པ་མྱང་འདས་ཟེར། ཐར་པ་ལ་ཡོད་རེད། ཐར་པ་ཟེར་ཡ་དེ་འཁོར་བ་སྤངས་པའི་གི་མྱང་འདས་དེ་རེད། འོ་དེ་ཡིན་ཟེར་ན་ད་དེ་འདྲ་མྱང་འདས་ཐོབ་པ་ཡིན་ན་སྡུག་བསྔལ་རྒྱུ་དང་བཅས་པ་སྤངས་འགྲོ་གི་འདུག་ཟེར་ན། དེ་འདྲའི་མྱང་འདས་ཐོབ་པར་འདོད་པའི་གི་དད་པ་ལྟ་བུ་དེ་ལ་འདོད་པའི་དད་པ་ཟེར། རེད་སོང་། ང་ཚོ་དེ་ང་ཚོ་འདོད་པའི་གི་དད་པ་ཟེར་བྱེ་བྲག་པ་གཅིག་རེད། ད་ཡང་དེ་མ་ཡིན་པ་དང་བའི་དད་པ་ཟེར་ཡ་ག་རེ་ཟེར་ན། དཀོན་མཆོག་གསུམ་གྱི་ཡོན་ཏན། དཀོན་མཆོག་གསུམ་ལ་ཡོན་ཏན་ཅན་དུ་འཛིན་ཅིང་དེའི་ཡོན་ཏན་ལ་དགའ་ཞིང་སྤྲོ་བའི་གི་དད་པ་དེ་ལ་ང་ཚོ་དང་བའི་གི་དད་པ་ཟེར། དཀོན་མཆོག་ང་ཚོ་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་མཐོང་འོང་དུས་དངོས་གནས་དཔེ་དེ་འདྲའི་གི་ད་དཔེ་ཡོན་ཏན་དེ་ཚོ་མཐོང་འོང་དུས་སོ་སོ་ལ་དཔེ་ད་དད་པ་སྐྱེས་ནས་དེ་འདྲ་བའི་དཔེ་ཕར་ཕྱོགས་ནས་ད་ཡོན་ཏན་དེ་ཚོ་ལ་སོ་སོ་དགའ་ཞིང་སྤྲོ་བ་དེ་ལྟ་བུ་ཅིག་ང་ལ་ཐོབ་ན་སྙམ་པ། འོ་དེ་འདྲའི་གི་ད་དད་པ་དེ་ལ་དང་བའི་དད་པ་ཟེར། འོ་དེ་བྱས། ད་ཡིད་ཆེས་པའི་གི་དད་པ་ཟེར་ཡ་དེ་ལས་འབྲས་ལ་ཡིད་ཆེས་ནས། ང་ཚོ་ལས་རྒྱུ་འབྲས། ལས་རྒྱུ་འབྲས་ལས་འབྲས་ལ་ཡིད་ཆེས་རྙེད་ནས་དེ་ནས་ཆགས་པ་དང་སྡང་བ་དང་རྨོངས་པ་དང་འཇིགས་པ་དེ་འདྲའི་གི་ཆོས་དང་འགལ་བ་མི་བྱེད་པ། ཡིད་ཆེས་པ་ལྟ་བུའི་གི་དད་པ་དེ་ལ་ཡིད་ཆེས་པའི་གི་དད་པ་ཟེར། ཡིད་ཆེས་པ་ང་ཚོ་ད་ལས་རྒྱུ་འབྲས་དེ་ནི་མི་བསླུ་བ་རེད་ཟེར་ནས་བླ་མས་གི་དེ་འདྲའི་གསུངས། དེ་འདྲའི་གི་དོན་སོ་སོ་གི་ཡིད་ཆེས་ད་ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་མ་གཏོགས་ སྡུག་བསྔལ་མི་འབྱུང་བ། ལས་མི་དགེ་བ་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་མ་གཏོགས་བདེ་བ་སྐྱེ་ཡ་མེད་པ། དེ་འདྲའི་གི་རྣམ་གཞག་དེ་སོ་སོ་ཁས་ལེན་པའི་གི་ཐོག་ནས་དེ་ནི་ག་རེ་ཟ་ང་ཚོ་ཡིད་ཆེས་བྱེད་པའི་གི་དད་པ་དེ་ལ་ཡིད་ཆེས་པའི་གི་དད་པ་ཟེར། དེ་ཡིན་ཙང་ང་ཚོ་དད་པ་དེ་ལ་རིགས་མི་འདྲ་བ་གསུམ། འོ་འདུག་སེ་རེད། དེ་རྣམ་པ་ཚོས་ངེས་སོང་ཨ། འོ་དེ་དད་པ་དེ་ལ་རིགས་མི་འདྲ་བ་གསུམ། འོ་ད་འདོད་པའི་གི་དད་པ། དང་བའི་གི་དད་པ། ཡིད་ཆེས་པའི་གི་དད་པ་ཟེར་ནས་འོ་དད་པ་གསུམ་དེ་རེད། འོ་དེ་བྱས། ད་འོ་ན་དེ་འདྲའི་གི་དད་པ་དེ་ལ་དེ་འདྲ་ཡོད་ན་སྤྱིར་བཏང་དད་པ་ཟེར་མཁན་དེ་ག་འདྲ་རེད། ང་ཚོ་གང་ཟག་གཅིག་གི་རྒྱུད་ལ་བཞག་པ་ཡིན་ན་ཁོ་སྡེ་ཚན་ནང་དེ་ག་བ་ག་བ་གཏོགས་དགོས་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་གང་ཟག་གཅིག་གི་རྒྱུད་ལ་ང་ཚོ་ཚུར་བྱ་བ་ཡིན་ན་ཕུང་པོ་ལྔ། འོ་དེ་འདྲའི་ང་ཚོ་གང་ཟག་གི་རྒྱུད་ལ་གཟུགས་ཀྱི་རིགས་གཅིག་བྱས། ཤེས་པ་གི་རིགས་གཅིག་བྱས། གཟུགས་དེ་ཤེས་པ་གང་ཡང་མ་ཡིན་པའི་འདུ་ཤེས་ཀྱི་ཆ་གཅིག་རིགས་མི་འདྲ་བ་གསུམ་ཡོད་རེད། དེ་གི་ནང་ལ་དད་པ་ཟེར་ཡ་དེ་སུའི་ཁོངས་གཏོགས་རེད་ཟེར་ན། ཤེས་པ་གི་ཁོངས་གཏོགས་རེད། བློ་གི་ཁོངས་གཏོགས་རེད། དད་པ་ཟེར་ཡ་དེ་ང་ཚོ་ས་དང་རྡོ་དེ་འདྲའི་སྒང་ལ་དེ་འདྲའི་ཕར་བཞག་ཡོད་མ་རེད། གཟུགས་པོ་དང་དེ་འདྲའི་གི་ཆ་ཤས་ལ་བཞག་ཡོད་མ་རེད། ག་བ་ལ་བཞག་གི་ཟེར་ན་ཤེས་པ་གི་ངོ་བོ་གཅིག་རེད། བློ་གི། ད་བློ་དེ་ནང་ལོགས་ལ་ཕར་ཡང་ཁྱད་པར་ཕྱེ་ཡོང་རེད། སེམས་ཟེར་ཡ་དེ་རྒྱལ་པོ་ལྟ་བུ་ཅིག་དང་། སེམས་བྱུང་ཟེར་ཡ་དེ་རྒྱལ་པོའི་གི་འཁོར་ནང་བཞིན་ཡོད་དེ་ངས་དེ་འདྲའི་གི་ཤེས་པ་གི་ཁག་སྡེ་ཚན་རིགས་ཁག་གཉིས་ཡོད་རེད། སེམས་དང་སེམས་བྱུང་། དེའི་ནང་ལོགས་དད་པ་དེ་ག་བ་རེད་ཟེར་ལབ་པ་ཡིན་ན་སེམས་བྱུང་གི་ཁོངས་གཏོགས་ཆགས་ཀྱི་ཡོད་རེད། འོ་སེམས་མ་རེད། དེ་ཡིན་ན་ང་ཚོ་ད་འདི་ཁ་ཐུག་ང་ཚོ་ཡང་ཅིག་དེ་ངོ་སྤྲོད་བྱེད་ཉིན་འཕྲོད་སོང་། སེམས་དང་སེམས་བྱུང་ཟེར་ཡ་དེ། སེམས་ཟེར་ཡ་དེ་ང་ཚོ་སེམས་དེ་གཙོ་བོ་རྒྱལ་པོ་ལྟ་བུ་ཅིག་སེམས་བྱུང་ཟེར་ན་དེའི་འཁོར་དེ་ལ་རྒྱལ་པོ་དེ་ལ་བློན་པོ་འདྲ་མི་འདྲ་ཡོད་རེད། དེ་ནང་ལ་ད་གཡོག་པོ་དང་དེ་འཁོར་འབངས་དང་མི་སེར་དང་མང་པོ་ཅིག་གི་སྐར་ཚོགས་ནང་བཞིན་བྱས་ནས་བསྐོར་ནས་བསྡད་ཡོད་རེད་བ། འོ་དེ་ཡིན་དུས་ང་ཚོ་སེམས་ཟེར་ཡ་དེ་གཙོ་སེམས་ཟེར་གཅིག་གཙོ་སེམས་གཅིག་དེ་འཁོར་དུ་བྱུང་བའི་སེམས་བྱུང་མང་པོ་ཅིག་ཡོད་རེད། སེམས་བྱུང་མང་པོ། དེ་ནང་ལ་ང་ཚོ་ད་ང་ཚོ་སེམས་བྱུང་དེ་ལ་སེམས་བྱུང་51ཡོད་རེད། སེམས་བྱུང་51གི་ནང་ལ་ད་ལྟ་དད་པ་དེ་ག་བ་རེད་ཟེར་ན་དགེ་བའི་ས་མང་། དགེ་བ་51བརྩིས་ན་དགེ་བ་11གི་ནང་ལོགས་ལ་དད་པ་ཟེར་དེ་གཅིག་རེད། དགེ་བའི་གི་སེམས་བྱུང་། ད་དེ་ནང་ལ་ཡང་ང་ཚོ་ཉོན་མོངས་ཀྱི་ས་མང་ཟེར་ཡ་ཡོད་རེད། དེ་ནས་ག་རེ་ཟ། ཉེ་བའི་ཉོན་མོངས་ཀྱི་ས་མང་ཟེར་ཡ་དེ་འདྲའི་ཡོད་རེད། ཉེ་ཉོན་20། རྩ་ཉོན་དྲུག་ཉེ་ཉོན་20ཟེར། འོ་དེ་འདྲའི་གི་རིགས་ཅིག་ཡོད་རེད། ད་དཔེར་ན་རྒྱལ་པོ་ཅིག་ཡོད་པ་ཡིན་ན། རྒྱལ་པོ་དེ་གི་འཁོར་དེ་ལ་བློན་པོ་གི་ནང་ལོགས་ལ་གནའ་སྔ་མོ་ལ་ང་ཚོ་ཐ་སྙད་ག་རེ་བྱེད་ཀྱི་འདུག་བློན་པོ་ལ་ཡག་ག་དེ་ཚོ་ལ་ཆོས་བློན་ཟེར་ལབ། དེ་བློན་པོ་འདི་ད་ང་ཚོ་སེམས་པ་ངན་པ་མི་མང་ལ་དཀའ་ངལ་སྤྲད་དེ་ཡང་དེ་འདྲའི་གི་རིགས་དེ་བདུད་བློན་ཟེར་ནས་དེ་འདྲའི་གི་ཐ་སྙད་ཅིག་སྦྱར་ཡོང་གི་འདུག་ད་འདི་ནང་ང་ཚོ་སེམས་བྱུང་གི་ནང་ལོགས་ལ་དགེ་བ་11ལྟ་བུ་དེ་ག་རེ་ཆགས་ཡོད་རེད་ཟེར་ན་ཆོས་བློན་ལྟ་བུ་རེད། ང་ཚོ་བློན་པོ་ཡག་ག་དྲངས་དེ་རེད། དེ་ཚོ་གང་དེ་གང་སྤེལ་སུ་ནུས་པ་ཆེ་རུ་གཏང་དགོས་ཡ་ཅིག་རེད། ད་ང་ཚོ་བདུད་བློན་གྱི་ཚོད་དེ་ག་རེ་ཡོད་ཟེར་ན་ཁོ་འཁོར་དེ་ད་ལྟ་ཉོན་མོངས་ཆེན་པོའི་གི་ས་མང་དྲུག་ཟེར་ཡ་ད་ལྟ་དེ་ཚོ་དེ་ང་ཚོ་བདུད་བློན་གྱི་ཚོད་དེ་རེད། དེ་བདུད་ཀྱི་བློན་པོ་རྩ་བའི་གི་མི་གི་ཨ་མ་ཐི་ཐི་ན་དེ་དྲུག་ཡོད་པ་བྱས། དེའི་གི་འཁོར་དེ་འདྲ་ལ་ཉེ་ཉོན་20། འོ་དེ་ཚོ་ཡོད་རེད། དེ་ཚོ་དེ་ང་ཚོ་སྤང་བྱ་རེད། ད་དེ་ཚོ་ང་ཚོ་སེམས་ཀྱི་རྒྱུད་ལ་གཙང་མ་བཟོ་དགོས་པ་རེད། རྩ་ཉོན་དྲུག་དེ་ཉེ་ཉོན་20ཆ་ཚང་གཙང་མ་ཆགས་སོང་ན། དགེ་བ་11གི་ཆ་ཚང་དབང་ཆ་ཆ་ཚང་ཁོང་ཚོ་ལ་ཐོབ་ཚར་མཁན་ཅིག་ཆགས་སོང་ན་དེ་ཁ་ཐུག་ཁོ་ལ་དགྲ་བཅོམ་པ་ཟེར་གི་རེད། དེ་ཁ་ཐུག་ཐར་པ་ཐོབ་ཟེར་ནས་དེ་ལབ་ཆོག་གི་རེད། འོ་དེ་ང་ཚོ་དེ་གཙང་མ་ག་དུས་བཟོ་ཐུབ་ན། ད་དེ་གཙང་མ་བཟོ་མ་ཐུབ་ཀྱི་བར་དུ་འདོད་ཆགས་ཞེ་སྡང་གཏི་མུག་དེ་ཇི་སྲིད་ཡོད་ཀྱི་བར་དུ་ང་ཚོ་དབང་ཚད་དེ་མ་སོང་ན་དགེ་བའི་ཕྱོགས་ལ་ཆ་ཚང་དེ་དབང་ཚད་རག་གི་ཡོད་མ་རེད། དེ་མ་རག་ཡི་ཁ་ཐུག་ལ་ག་རེ་ཆགས་བསྡད་ཡོད་རེད། ང་ཚོ་དགྲ་བཅོམ་པ་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད། དེ་ནི་འཁོར་བ་ལ་འཁོར་བསྡད་མཁན་སེམས་ཅན་ཟེར་ཡ་དེ། འཁོར་བ་ལ་འཁོར་བསྡད་ཡ་དེ་གཙོ་བོ་ཉོན་མོངས་དེ་ཚོ་གིས་བྱེད་ཀྱི་ཡོད་རེད། འོ་དེ་ཡིན་ཟེར་ན་དེ་ཚོ་གི་ཐོག་ལ་ད་རྣམ་པ་ཚོས་རྗེས་མ་ལ་གལ་སྲིད་དེ་ཡག་པོ་ཅིག་བྱུང་ན་སེམས་བྱུང་དེ་ཚོ་གི་ངོ་སྤྲོད་བྱེད་ཡ་དེ་དེ་ཚོ་དཔེ་གལ་ཆེན་པོ་རེད། གོང་ས་མཆོག་གིས་ད་ནི་བློ་རིག་ལྟ་ཞོག་བློ་རིག་ལྟ་ཞོག་གསུངས་བསྡད་ཡ་དེ་དེ་རེད། ང་ཚོ་སྤང་བྱ་བླང་བྱ་དེ་གཙོ་བོ་ང་ཚོ་སེམས་ཀྱི་ཐོག་ནས་སྤང་བླང་བྱེད་དགོས་ཡིན་ཙང་ནི་སེམས་ཀྱི་ནང་ལོགས་ལ་དེ་ནི་སེམས་ཀྱི་འཁོར་དེ་ཚོ་སྡུག་ཡ་དེ་ཚོ་མེད་པ་བཟོ། དེ་ནི་སེམས་ཀྱི་ཡག་ག་དེ་ཚོ་ཚུར་སྔར་མེད་པ་ནང་ཡར་སྐྱེས་པ། སྔར་ཡོད་མཁན་གྱི་སྡུག་ཡ་དེ་ཚོ་མེད་པ་བཟོ། དེ་གཙང་མ་སོང་སྟེ་དེ་ནི་བར་ལ་ང་ཚོ་ཅིག་ག་རེ་ཟ་སེམས་ཀྱི་རྒྱུད་དེ་དཔེ་གཙང་ཞིང་དྭངས་བ། དེ་ནི་ང་ཚོ་དུག་ལོག་དེ་མ་སོང་ན་དྲི་ནག་ཞེ་པོ་ཅིག་གོས་བསྡད་ཡོད་ན་ང་ཚོ་དུག་ལོག་ཆུ་གི་ནང་འཁྲུད་བཞག་ཡིན་ན་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་ང་ཚོ་སེམས་ཀྱི་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་དེ་དྲི་མ་ནང་བཞིན་གློ་བུར་གྱི་དྲི་མ་ཡིན་ཙང་ནི་དེ་ནི་ནང་བཞིན་ག་རེ་ཟ་གཙང་མ་བཟོ་ཡ་ཡོད་པ་ཅིག་རེད། ད་ང་ཚོ་དད་པ་དེ་དེ་ནང་ག་རེ་རེད་ཟེར་ན་དགེ་བའི་གི་ཕྱོགས་དེ་རེད། ང་ཚོ་གོང་འཕེལ་དུ་གཏང་དགོས་ཡ། འོ་དེ་ཅིག་རེད། དགེ་བ་དེ་དད་པ་དེ་རེད་སོང་། ག་རེ་ཟ་དད་པ་དེ་ང་ཚོ་སེམས་བྱུང་51གི་ནང་ལོགས་ལ་དགེ་བའི་གི་ས་མང་ཟེར་དེ་ནང་ལ་ཡོད་པ་ཅིག་རེད་བ། དེ་ཡིན་དུས་དགེ་བའི་གི་ས་མང་ཟེར་དེ་ནང་ལོགས་ལ་དགེ་བ་ད་དགེ་བའི་ས་མང་10ཡོད་རེད། དཔེར་ན་ང་ཚོ་རྒྱལ་པོ་བྱས་ན་རྒྱལ་པོ་གི་ཆོས་བློན་དེ་ལ་བློན་པོ་ཡག་ག་ཅིག་ག་ཚོད་ཡོད་རེད་ཟེར་ན་10་ཡོད་རེད། ད་དེ་ང་ཚོ་བློན་པོ་གི་མིང་བཟོས་བཞག་ན་ཡག་ས་རེད། དེ་ན་ག་རེ་ཡོད་རེད་ཟེར་ན་དེ་ན་དང་པོ་དེ་དད་པ་རེད། གཉིས་པ་དེ་བག་ཡོད། གསུམ་པ་དེ་ཤིན་སྦྱངས། བཞི་པ་དེ་གཏོང་ཉམས། ལྔ་པ་དེ་ངོ་ཚ་ཤེས་པ། དྲུག་པ་དེ་ཁྲེལ་ཡོད་པ། དེ་ནས་བདུན་པ་དེ་འདོད་ཆགས་མེད་པ། དེ་ནས་བརྒྱད་པ་དེ་ཞེ་སྡང་མེད་པ། དགུ་པ་དེ་རྣམ་པ་མི་འཚེ་བ། 10་པ་དེ་བརྩོན་འགྲུས་ཟེར། ཨོ་དེ་10་དེ་ང་ཚོ་དགེ་བའི་གི་ས་མང་10་ཟེར་གི་རེད། ད་དེ་ཚོ་ང་ཚོ་ད་དད་པ་དེ་ང་ཚོ་དེ་10་གི་ནང་ལོགས་ལ་བྱེ་བྲག་པ་གཅིག་ཆགས་ཀྱི་རེད། དེ་ནང་ལ་དང་པོ་དེ་ཨ་མ་ནང་བཞིན་དེ་རེད། དད་པ་སྔོན་འགྲོ་མ་དང་བཅས་པ་དེ་ད་སྤྱིར་བཏང་འདིའི་འོག་ལ་མར་ཞུ་གི་ཡིན། འོ་དེའི་ནང་ལ་ད་འདོད་ཆགས་ཀྱི་དེ་ང་ཚོ་དེ་རེད་སོང་ཨ། འདོད་ཆགས་དེ་སྡེ་ཚན་དེ་ག་པར་གཏོགས་ཀྱི་རེད་ཟེར་ན་ང་ཚོ་རྒྱལ་པོའི་གི་ཆོས་བློན་འདྲ་བོ་ན་བྱེད། རྒྱལ་པོ་དེ་ང་ཚོ་སེམས་གཙོ་སེམས་ལྟ་བུ་དེ་བྱེད། གཙོ་སེམས་ལྟ་བུ་དེ་ད་སེམས་ཀྱི་འཁོར་དེ་ཡག་ངན་མང་པོ་ཡོད་ཟེར་ན་ཡག་གི་ནང་ནས་འོ་དེ་རེད། ད་ང་ཚོ་དད་པ་དེ་གི་ལོག་ཕྱོགས་ག་རེ་རེད། ལོག་ཕྱོགས་དེ་མ་དད་པ་རེད། མ་དད་པ་རེད། ང་ཚོ་མི་དེ་ལ་མ་དད་པ་སྐྱེ་ཡོང་དུས་དེ་ནས་མི་དེ་ལ་ཁ་བཏང་ཡ་དང་མི་དེ་གི་སྐྱོན་བཙུགས་ཡ་དང་དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་ཙང་དད་པའི་གི་ལོག་ཕྱོགས་མ་དད་པ་རེད། མ་དད་པ་བྱས་པ། མ་དད་པ་བྱས་ན་ཉོན་མོངས་ཆགས་ཚར། ཉོན་མོངས་ཆགས་ཚར་ན་མ་དད་པ་བྱས་ཚར་རེད། དེའི་གཞུག་ལ་ཁོ་ལས་ངན་པ་བསགས་ཡ་གི་སྔོན་འགྲོ་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་མ་དད་པ། མ་དད་པ་སྡེ་ཚན་ག་བ་ལ་ཁོངས་གཏོགས་རེད་ཟེར་ན་ཉོན་མོངས་ཆེན་པོའི་གི་ས་མང་། དཔེར་ན་ང་ཚོ་སེམས་དེ་རྒྱལ་པོ་བྱས་ན་རྒྱལ་པོ་གི་བློན་པོ་ནང་ལ་བདུད་བློན་གྱི་ཁོངས་གཏོགས། ང་ཚོ་བློན་པོ་འདུལ་བ་ནང་ལོགས་ལ། འདུལ་བ་ནང་ལོགས་ལ་གཙོ་བོ་དྲུག་ཡོད་རེད། དྲུག་དེ་ནང་ག་རེ་ཡོད་ཟེར་ན་རྨོངས་དང་། བག་མེད་པ་དང་། དེ་ནས་ལེ་ལོ་དང་། མ་དད་པ། རྨུགས་པ། རྒོད་པ་ཟེར་ན་སེམས་ག་ས་སེམས་བྱུང་མི་འདྲ་བ་དྲུག་འོ་དེ་རེ་རེ་གི་ད་ང་ཚོ་བྱེད་ལས་མི་འདྲ་བ་མི་འདྲ་བ་མི་འདྲ་བ་བྱེད་ཀྱི་ཡོད་རེད་ད། ང་ཚོ་དེ་ཡོད་རེད་བ། ད་ང་ཚོ་རྨོངས་པ་ཟེར་བ་འདི་ང་ཚོ་ཡིད་ལ་རྨོངས་པའི་གི་རྣམ་པའི་ཆོས་ག་གེ་ང་ཚོ་ཤེས་མི་བཅུག་པ། དངོས་པོའི་གནས་ཚུལ་ཤེས་མི་བཅུག་པ་བྱས་ན་རྨོངས་པ་བཅུག་པ་བྱེད། བག་མེད་པའི་གི་སྤྱོད་པ། དེ་ནས་ལེ་ལོ། ད་དེ་ཚོ་ང་ཚོ་ཧ་གོ་གི་རེད་བ། དེ་ནས་མ་དད་པ། དེ་ནས་རྨུགས་པ། རྒོད་པ། འོ་སེམས་རྒོད་པོ་ཡོད་དེ། འོ་དེ་ཚོ་དྲུག་དེ་རྩ་བ་རེད། ང་ཚོ་ནི་རྩ་བ་རེད། ད་དེའི་གི་ཉེ་ཉོན་20་ཟེར་ཡ་དེ། འོ་དེ་རྗེས་ལ་ག་ཕྲག་དོག་སེར་སྣ་ཟེར་ཡ་དེ་འདྲའི་གི་རིགས་མང་པོ་ཟེར། ཉེ་ཉོན་20་དེ་འདྲའི་རྩིས་ནས་གྲངས་ཀ་རྒྱག་ཡོད་རེད། ད་ཡིན་ན་ད་ལྟ་དེ་ང་ཚོ་བྱེད་ཡ་དེ་རྩ་བ་དེ་རེད་འདུག་འོ་དེ་མ་དད་པའི་གི་ལོག་ཕྱོགས་དེ་འོ་དེ་ཉོན་མོངས་ཆེན་པོའི་གི་ས་མང་དེ་རེད། འོ་དེ་ངི་ད་འོ་དེ་བྱས། དེ་ཡིན་ཙང་ན་ང་ཚོ་ད་འདི་ཚོ་ང་ཚོ་ཡག་པོ་མཁྱེན་པ་ལ་ཡིན་གཅིག་མིན་གཅིག་བློ་རིག་གི་རྣམ་གཞག་དེ་ངེས་པར་དུ་བལྟ་དགོས་ཡ་ཅིག་ཆགས་ཡོད་རེད། འོ་དེ་བྱས། དེ་ཡིན་དུས་ད་ང་ཚོ་འོ་དེ་གཅིག་བྱས། ད་ང་ཚོ་དེ་འདྲའི་གི་དད་པ། དད་པ་དེ་འདྲ་ཡིན་པ་ཡིན་ན་ད་དད་པ་སྐྱེ་སྟངས་ག་འདྲ་ཡོད་རེད་ཟེར། དད་པ་ཡང་སྐྱེ་བ་རེད། སྐྱེ་སྟངས་མི་འདྲ་བ་ག་འདྲ་ཡོད་རེད་ཟེར་ན། དེ་ང་ཚོ་ད་ཕར་ཕྱིན་ལྟ་འོང་དུས་ང་ཚོ་འགྲེལ་པ་དོན་གསལ་ནང་ལ་དད་པ་སྐྱེ་སྟངས་གཉིས་ཡོད་རེད། དབང་རྟུལ་དད་པའི་རྗེས་འབྲང་གི་དད་པ་སྐྱེ་སྟངས་གཅིག་དང་། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་སྐྱེ་སྟངས་གཉིས་ཡོད་རེད། གཉིས་ཡོད་རེད། འོ་དེ་ཡིན་ཙང་ནི་ད་དབང་རྟུལ་དད་པའི་རྗེས་འབྲང་གི་དད་པ་སྐྱེ་ཚུལ་དང་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་སྐྱེ་ཚུལ་གཉིས་ཀྱི་ནང་ལ། དབང་རྟུལ་གྱི་དད་པ་སྐྱེ་སྟངས་ག་རེ་རེད་ཟེར་ན། མི་ཚོ་རྒྱུ་མཚན་དེ་འདྲ་ག་གེ་མེད་ཡ་བྱས། ཨོ་དེ་བླ་མ་དེ་ཡག་པོ་ཡོད་རེད་ད། གཅིག་གཅིག་ཡོད་རེད་ད། གཅིག་གཅིག་རེད་ད་ཟེར་བ་ནི་རྒྱུ་མཚན་ལ་བསམ་བློ་མ་བཏང་བ་བྱས་ལམ་སང་དད་པ་སྐྱེ་བཞག་ཡ་བྱས་ཡོད་རེད་བ། ལམ་སང་ཁོ་ན་དད་པ་སྐྱེ་བཞག་ཡ་དེ་དབང་རྟུལ་དད་པ་སྐྱེ་སྟངས་དེ་རེད། ད་དབང་རྣོན་དད་པ་སྐྱེ་ཚུལ་དེ་ཕ་གི་གི་ད་དེ་ཡག་པོ་ཡོད་རེད། དཀོན་མཆོག་གསུམ་ཡག་པོ་ཡོད་རེད་ད་ཟེར་ན་ཁོས་ད་ལྟ་ཡིད་ཆེས་བྱེད་ཀྱི་མ་རེད། ག་རེ་ཟེར་ན་སྟོན་པ་བཅོམ་ལྡན་འདས་ལམ་སྟོན་བྱས་ཚར་བ། གསེར་གྱི་བདག་ལ་གསེར་གྱི་བདག་ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་ན་དང་པོ་བརྟག་དཔྱད་བྱས། དེ་ནས་ར་འཕྲོད་ཀྱི་ཡོད་ན་རྗེས་ནས་ཁས་བླངས་གསུངས་ཡོད་རེད་བ། འོ་དེ་ནང་བཞིན་བྱས་ན་ཁོས་ལམ་ཁ་དེ་ནང་ལ་འགྲོ་གི་ཡོད་རེད། དེ་ནང་འགྲོ་གི་ཡོད་དེ་དང་པོ་དཔེར་ན་སངས་རྒྱས་ལ་དད་པ་བྱེད་དགོས་ཟེར་བ་འདི་དད་པ་བྱེད་ཀྱི་མ་རེད། དེ་འདྲ་སངས་རྒྱས་ཀྱི་ངོ་བོ་ག་རེ་རེད་ཤག་ཁོ་ག་འདྲས་བྱས་ནས་སངས་རྒྱས་ཤག་ཁོ་དཀའ་ལས་ག་རེ་བརྒྱབ་ཤག་དེ་ཁོ་རྒྱུ་ག་འདྲས་བསགས་ཤག་ཁོ་ལ་ནུས་པ་ག་རེ་འདུག་ཁོ་ལ་བརྟེན་ནས་ཕན་ཡོན་ག་རེ་འདུག་དེ་ཚོ་གང་ག་མཁྱེན་པའི་ཐོག་ནས་དེ་ལ་ད་ཁོ་ནུས་པ་ཡོད་པ་ཆ་ཚང་དེ་ཧ་གོ་འོང་དུས་དེ་ནས་རྗེས་ནས་དད་པ་སྐྱེ་མཁན་དེ་ག་རེ་ཆགས་སོང་། དེ་ལ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་སྐྱེ་སྟངས་རེད། དེ་སྐྱབས་མགོན་རིན་པོ་ཆེ་ག་དུས་གསུང་ག་དུས་ན་གསུང་ང་ཚོ་དབང་རྣོན་དེ་གང་ཚོ་ཆོས་ཀྱི་རྗེས་འབྲང་བྱེད་དགོས་རེད་ད། ང་ཚོ་དེང་སང་གི་ད་ནང་པ་དེ་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་ཞིག་བྱེད་དགོས། གལ་ཏེ་དབང་རྟུལ་དད་པའི་རྗེས་འབྲང་བྱས་ན་ང་ཚོ་ནང་པའི་ཆོས་དེ་འཛིན་པ་ཡིན་ན་ད་བསྟན་པ་རྒྱུན་རིང་དུ་གནས་ཁག་པོ་རེད། ཧ་ཅང་གི་ཁག་པོ་རེད། ད་ང་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པའི་གི་སྒོ་ནས་ད་ནི་ནང་ཆོས་ཉམས་ལེན་བྱས་པ་ཡིན་ན་ནང་ཆོས་ སྤུས་ཚད་དང་ལྡན་པ་ཅིག་ཡོང་གི་རེད། བསྟན་པ་འཛིན་པ་ཡིན་ན་དེ་ནི་བསྟན་པ་དེ་རྒྱུན་རིང་དུ་གནས་ཐུབ་ཡ་དེ་ཡོང་གི་རེད། རྨོངས་དད་དད་པ་ཙམ་གྱི་སྒོ་ནས་དེ་ནི་ང་ཚོ་སངས་རྒྱས་ཀྱི་བསྟན་པ་འཛིན་པ་ཡིན་ན་བསྟན་པ་ད་རྒྱུན་རིང་དུ་གནས་ཡ་དེ་ཧ་ཅང་ཁག་པོ་རེད་ཟེར་གོང་ས་མཆོག་གིས་གསུང་གི་འདུག་དེ་དངོས་ཡོད་གནས་སྟངས་རེད། རེད་བ། ཁོ་རྨོངས་དད་དད་པའི་རྗེས་འབྲང་ཡིན་དུས་ཨོ་ང་ཚོ་དཀོན་མཆོག་འདི་དཔེ་ཞེ་པོ་ཡག་པོ་རེད་ད་ཟེར། ཁྱོད་ཚོ་དཀོན་མཆོག་ཡག་པོ་ཡིན་སྟངས་ག་རེ་རེད། ག་རེ་དཀོན་མཆོག་ངོ་བོ་ག་འདྲ་རེད་ཟེར་ཁོ་བཤད་ཡ་ཡོད་མ་རེད་བ། རྒྱུ་ག་རེ་ལ་བརྟེན་པ་རེད་ཟེར་ན་བཤད་ཡ་ཡོད་མ་རེད་བ། ནུས་པ་ག་རེ་ཡོད་ཟེར་ན་ཁོ་བཤད་ཡ་ཡོད་མ་རེད་བ། དེ་མེད་ན་མི་ཚོ་ཡིད་ཆེས་བྱེད་ཀྱི་མ་རེད་བ། དེང་སང་ང་ཚོ་འཛམ་བུ་གླིང་སྒང་ག་ཤེས་ཡོན་ཞེ་པོ་ཡར་རྒྱས་འགྲོ་དེ་མི་མང་ཆེ་ས་དེ་ཕལ་ཆེར་དབང་པོ་རྣོན་པོའི་གི་ཕྱོགས་ལ་སླེབས་ཡོང་གི་རེད། གང་ལྟར་ང་ཚོ་མི་གཅིག་ལབ་ཙམ་གྱིས་དད་པ་བྱེད་མཁན་དེ་མ་རེད། འོ་དེ་ཡིན་དུས་ང་ཚོ་དེང་སང་ལ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་རྗེས་སུ་འབྲང་དགོས་ཀྱི་འདུག་དེ་ཡང་ང་ཚོ་ལུང་དང་རིགས་པ་གཉིས་ནང་ལ་རིགས་པ་བསྟེན་དགོས་ཀྱི་འདུག་ཟེར་ཡ་དེ་རྒྱུ་མཚན་གཅིག་དེ་རེད། ད་དེ་ང་ཚོ་དོན་ཚན་དང་པོ་དེ་བྱས། ད་གཉིས་པ་དེ། ནང་ཆོས་ནང་ལ་དད་པ་གལ་ཆེ་བ་ཟེར་ཡ་དེ། དད་པ་དེ་གལ་ཆེ་ཆུང་ག་ཚོད་ཅིག་རེད། དེ་རེད། ད་དེ་ཧ་ཅང་གི་གལ་ཆེན་པོ་རེད། ནང་ཆོས་ཀྱི་ནང་ལོགས་ད་ང་ཚོ་ཆོས་ལ་ཁོ་ཆོས་སྒྲུབ་མི་སྒྲུབ་ཟེར་ཡ་དེ། ང་ཚོ་ནང་ཆོས་བསྒྲུབས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་དགོས་དགོས་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྩ་བའི་རྒྱུ་དང་པོ་དད་པ་དགོས་པ་རེད། དད་པ་མེད་ན་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ནི་ང་དད་པ། དེ་ཡིན་ཙང་ནི་དེ་འདྲའི་གི་ད་ང་ཚོ་མདོ་ཤེས་བྱེད་ཀྱི་ལུང་ཁ་ཤས་ཅིག་འདི་ནས་མར་དྲང་གི་ཡིན། དཔེར་ན། དཀོན་མཆོག་སྒྲོན་མེ་གི་མདོ་ལས། དཀོན་མཆོག་སྒྲོན་མེ་གི་མདོ་ལས། རྒྱལ་དང་རྒྱལ་བའི་ཆོས་ལ་དད་བྱེད་ཅིང་། རྒྱལ་བའི་སྲས་ཀྱི་སྤྱོད་ལ་དད་བྱེད་པ། བྱང་ཆུབ་བླ་ན་མེད་ལ་དད་བྱེད་ནི། སྐྱེས་བུ་ཆེན་པོ་རྣམས་ཀྱི་སེམས་སྐྱེའོ། འོ་དེ་རེད། རྒྱལ་ཟེར་ན་སངས་རྒྱས། རྒྱལ་བའི་ཆོས་ཟེར་ན་དམ་པའི་གི་ཆོས། རྒྱལ་བའི་སྲས་ཟེར་ན་དགེ་འདུན། དཀོན་མཆོག་གསུམ་དེ་ནི་ཚང་ཚེ་དེ་འདྲའི་དཀོན་མཆོག་གསུམ་གྱི་སྤྱོད་པ་དེ་ཚོ་ལ་ང་ཚོ་དད་པར་བྱས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་པ་རེད། བསྐྱེད་ཤོག་ཟེར་ནས་དེ་གསུངས་ཡོད་རེད། ད་དེ་ནང་ལ་དད་པ་སྔོན་འགྲོ་མ་དང་བཅས་པ་དེ་ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། དད་པ་བདེ་ལེགས་གྲངས་ཅན་མཚོན་བྱེད་ཡིན། འོ་དེ་འདྲའི་ཅིག་གསུངས་ཡོད་རེད། ད་དེ་ང་ཚོ་ནམ་རྒྱུན་དཔེ་ད་ལམ་རིམ་ཆེན་མོ་དེ་ག་ས་ག་ལ་ལུང་དྲངས་བསྡད་ཡ་གཅིག་རེད། དད་པ་སྔོན་འགྲོ་མ་དང་བཅས་པ་ཟེར། དཔེར་ན་མི་ཚང་གཅིག་གི་ནང་མི་རྒྱུད་མར་སྤེལ་དགོས་ན་ཨ་མ་དེ་སྔོན་ལ་འགྲོ་དགོས་རེད། ཨ་མ་མེད་ན་བུ་རྒྱུད་ཡོང་ཡ་ཡོད་མ་རེད་བ། འོ་དེ་ནང་བཞིན་དད་པ་དེ་ཨ་མ་ནང་བཞིན་མ་ནང་བཞིན་གྱི། འོ་དེ་རེད། འོ་དེ་དད་པ་སྔོན་འགྲོ་མ་དང་བཅས་པ་རེད་བ། དེ་ལམ་གྱི་ཡོན་ཏན་ཐམས་ཅད་ཀྱི་སྔོན་འགྲོ་མ་ནང་བཞིན་གྱི། འོ་དེ་ལ་བརྟེན་པ་ཡིན་ན་ཡོན་ཏན་ཐམས་ཅད་སྐྱེ་ཡོང་གི་རེད། དེ་ནས་བར་དེ་ག་རེ་བྱེད་དགོས་རེད་ཟེར་ན། དད་པ་ཤུགས་ཆེན་པོ་བྱེད་དུ་ཡོད་པ་ཡིན་ན་སོ་སོ་རྒྱུད་ལ་སྐྱེས་པའི་གི་ལམ་གྱི་ཡོན་ཏན་དེ་ཚོ་ཉམས་གི་མ་རེད། ཉམས་གི་མ་རེད། དད་པའི་གི་སྲུང་དགོས་རེད། དད་པ་ཤུགས་ཆེན་པོ་བྱས་ན་ཁོ་རྒྱུད་ཀྱི་ཆོས་དེ་ག་འདྲ་བསྒྲུབས་པ་ཡིན་ན། དགེ་བའི་བྱ་བ་ག་རེ་བསྒྲུབས་ཡིན་ན་དེ་དགེ་བ་དེ་ཚོ་ཆུད་ཟོས་སུ་འགྲོ་གི་མ་རེད། ཁོས་བདག་པོ་བརྒྱབ་ནས་སྲུང་ཐུབ་ཀྱི་རེད། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད་ཟེར་ན། དགེ་བ་ཤུགས་ཆེན་པོ་ཡོད་པ་ཡིན་ན་དེ་ལ་འདུན་པ་ཤུགས་ཆེན་པོ་ཡོང་གི་རེད། འདུན་པ་ཤུགས་ཆེན་པོ་སླེབས་སོང་ན་བརྩོན་འགྲུས་ཤུགས་ཆེན་པོ་ཡོང་གི་རེད། བརྩོན་འགྲུས་བརྩམ་གི་རེད། བརྩོན་འགྲུས་བརྩམས་ན་དགེ་བ་དེ་ལ་བརྩོན་འགྲུས་བརྩམས་ཙང་ཁོ་འབྲས་བུ་ཐོབ་ཡ་ཡིན་མ་རེད། དེའི་དོན་ལ་ཁོའི་དགེ་བ་དེ་གང་ནས་གང་དུ་འཕེལ་འགྲོ་གི་རེད། འོ་འཕེལ་བར་བྱེད། དོགས་པ་སེལ་ཞིང་ཟེར་བ་འདི་ད། དེ་འདྲའི་གི་དད་པ་དང་ལྡན་པ་ཡིན་ཙང་ན་དགེ་བའི་ཆོས་ལ་བརྩོན་འགྲུས་བརྩམས། བརྩོན་འགྲུས་བརྩམས་འོང་དུས་དེ་ནས་སོ་སོ་གི་ཆོས་ཀྱི་གནས་ལུགས་ལ་དེ་ནས་ཐོས་བསམ་སྒོམ་གསུམ་གྱི་འཇུག་དགོས་དུས་ཆོས་ཀྱི་གནས་ལུགས་གང་ག་ཤེས་འོང་དུས་དོགས་པ་གང་ག་སེལ་འགྲོ་གི་རེད། དེ་ཡིན་ཙང་ན་དོགས་པ་སེལ་ཞིང་། རེད་བ། ཆུ་བོ་རྣམས་ལས་སྒྲོལ་ཟེར་ཡ་དེ་ཆུ་བོ་དེ་ང་ཚོ་འདི་འདོད་པའི་གི་ཆུ་བོ། འདོད་ཆགས་ཀྱི་ཆུ་བོ་དང་མ་རིག་པའི་ཆུ་བོ། སྲིད་པའི་གི་ཆུ་བོ་དེ་འདྲའི་གི་འདོད་ཆགས་དང་མ་རིག་པ་དང་ལྡན་པའི་གི་ཆུ་བོ་དེ་དག་རྣམས་ལས་སྒྲོལ་གི་རེད་ཟེར། ད་དད་པ་ལ་བརྟེན་པ་ཡིན་ན་དེ་གི་ད་ཆུ་ཕ་རི་ལ་ཕར་སླེབས་གི་རེད་ཟེར་ཡ་དེ་རེད། དེ་ནི་དད་པ་བདེ་ལེགས་གྲངས་ཅན་མཚོན་བྱེད་ཡིན་ཟེར་བ་དེ་གཅིག་ཡོད་རེད། ད་དེ་ཚོ་ང་ཚོ་ད་ག་རེ་ཟེར། དངོས་ཡོད་གནས་སྟངས་ད་ག་རང་ཆགས་ཀྱི་འདུག་བ། དེ་གཅིག་རེད། དེ་ནི་ད་དེ་ནང་ལ་ཆོས་བཅུ་པའི་གི་མདོ་ལས་བྱས་པ་ཡིན་ན། གང་གིས་འདྲེན་པ་ངེས་འབྱུང་བ། དད་པ་ཐེག་པ་མཆོག་ཡིན་ཏེ། དེའི་ཕྱིར་བློ་དང་ལྡན་པའི་མི། དད་པའི་རྗེས་སུ་འབྲང་བ་བསྟེན། དད་པ་རྗེས་སུ་བློ་དང་ལྡན་པ་ཅིག་རིག་པ་དང་ལྡན་པ་ཡིན་ན་ད་རྣམ་དཔྱོད་དང་ལྡན་པའི་དད་པའི་རྗེས་སུ་འབྲང་དགོས་ཀྱི་རེད། དེ་བྱས་པ་ཡིན་ན་དེ་ནི་སོ་སོ་གི་རྒྱུད་ལ་དགེ་བའི་རྩ་བ་ན་གང་ནས་གང་དུ་འཕེལ། དེ་ནང་ལ་ད་དཀོན་མཆོག་བརྩེགས་པ་ལས། ད་ཚིག་འདི་དཔེ་ཧ་ཅང་གི་ནུས་པ་ཆེན་པོ་ཡོད་རེད། ཚིག་འདི་ནང་ལ་དཔེར་ན་འདི་རེད། དཀོན་མཆོག་བརྩེགས་པ་ལས། མ་དད་པ་ཡི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། འོ་ད་དེ་དཔེ་ཚིག་ཤུགས་ཆེན་པོ་འདུག་ཨ། རེད་བ། ད་ཁོ་དད་པ་ཁྱོན་ནས་མེད་བསྡད་མཁན། མ་དད་པ་དེ་འདྲའི་སྐྱེས་བསྡད་མཁན་གྱི་མི་དེ་ཚོ་ལ་དཀར་པོའི་གི་ཆོས་དགེ་བ་རྩ་བ་ཉིད་ནས་ཁོ་རྒྱུད་ལ་སྐྱེ་གི་མ་རེད་ཟེར། སྐྱེ་གི་མ་རེད། ཁོ་དད་པ་མེད་དུས། དཀར་པོའི་གི་ཆོས་དགེ་བ་གང་ག་གི་སྔོན་འགྲོ་དང་པོ་དང་པོ་དེ་དད་པ་རེད། ཁོ་ལ་དད་པ་ཡོད་མ་རེད་བ། མ་དད་པའི་དབང་དུ་ཟིན་ཚར་རེད་བ། ད་གང་གི་ང་ཚོ་ག་ས་དཔེ་བཞག་དེ་མ་དད་པ་དང་བདུད་བློན་འདྲ་བོ་ན་ཅི་རེད། བདུད་བློན་གྱི་དབང་དུ་ཟིན་ཚར། ད་ཆོས་བློན་དད་པ་ལ་དབང་ཚད་ཁྱོན་ནས་མེད་མཁན་བཟོས་བཞག་ཡོད་རེད་པ། ཁོ་རྒྱུད་ལ་ཁྱོན་ནས་མེད་མཁན། དེ་ཡིན་ཙང་ནི་མ་དད་པ་ཡི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ། ད་ང་ཚོ་ས་བོན་ཞིང་ཁ་ལ་མར་བཏབ་ཡ་ས་བོན་དེ་མེ་ལ་ཚིག་ཚར་ཡིན་ན། མེ་ལ་ཚིག་ཚར་མཁན་ས་བོན་ཅིག་ཞིང་ཁ་ལ་མར་བཏབ་པ་ཡིན་ན་དེ་ལ་མྱུ་གུ་སྐྱེ་གི་རེད་པས། སྐྱེ་གི་མ་རེད། འོ་དེ་ནང་བཞིན་ཆགས་ཚར། ས་བོན་མེ་ཡིས་ཚིག་པ་ནང་བཞིན་ང་ཚོ་མ་དད་པ་སྐྱེས་ཚར་དུས་ད་ཁོ་ལ་དད་པ་ཡོད་མ་རེད། དད་པ་མེད་ན་ཁོ་ད་དཀར་པོའི་གི་ཆོས་རྩ་བ་ཉིད་ནས། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་རྩ་བ་ཉིད་ནས། ད་བདེ་འགྲོ་ལ་ཡང་སྐྱེ་བྱེད་ཀྱི་རྒྱུ་དེ་ཚོ་རྩ་བ་ཉིད་ནས་བསགས་ཐུབ་ཡ་ཡོད་མ་རེད་ད། ད་ཁོ་མ་དད་པ་སྐྱེས་ཚར་ཡིན་ན་དེའི་གི་ད་ལོག་པ་རྐྱང་རྐྱང་འདྲེན་ཡོང་གི་རེད། ཉོན་མོངས་ཕྱོགས་རྐྱང་རྐྱང་འདྲེན་ཡོང་གི་རེད། འོ་དེ་ཚོ་དེ་ང་ཚོ་ད་ནུས་པ་ཆེན་པོ་འདུག་འོ་དེ་རེད་ཤག་ད་འོ་དེ་འདྲའི་ཅིག་རེད་ཤག་ད་འདི་ནང་ལོགས་ལ་ད་འདི་འོག་ལ་དད་པ་ཉིད་ཀྱིས་རྟོགས་པ་རྟོགས་བྱ་ཉིད་ཟེར། ང་ཚོ་རྒྱུད་བླ་མའི་གི་ཚིག་རྗེ་བཙུན་བྱམས་པས་ཀྱང་རྒྱུད་བླ་མའི་གི་ཚིག་ནང་ལ། དད་པ་ཉིད་ཀྱིས་རྟོགས་བྱ་ཉིད། ཉི་མའི་གི་དཀྱིལ་འཁོར་འོད་འབར་བ། མིག་མེད་པར་ནི་མཐོང་བ་མེད་ཟེར་བ་དེ་ནང་བཞིན་ང་ཚོ་དད་པ་འདྲ་བོ་ན་དེ་མིག་ནང་བཞིན་བྱས་ནས་བྱེད་རེད་བ། མིག་མེད་པ་ཡིན་ན་ཉི་མའི་དཀྱིལ་འཁོར་འབར་བ་དེ་མཐོང་གི་མ་རེད་བ། དཔེ་དེ་ནང་བཞིན་ང་ཚོ་དད་པ་མེད་ན་དཀར་པོའི་གི་ཆོས་དེ་མཐོང་ཐུབ་ཡ་ཡོད་མ་རེད་ཟེར་དེ་རེད། དེ་འདྲ་བྱས་ན་ཧ་ཅང་ང་ཚོ་དད་པ་དེ་རྩ་ཆེན་པོ་རེད་འདུག་སྐབས་སྐབས་ལ་ང་ཚོ་སྤྱི་ཚོགས་ནང་ལ་ཕར་ལྟ་བསྡད་དུས་ཕལ་ཆེར་དད་པ་དང་། དད་པ་ལ་འདི་འདྲའི་གི་ལེགས་ཉེས་ཡོད་པ་དེ་ཧ་མ་གོ་བ་བྱས། དད་པ་གང་ག་རྨོངས་དད་ཡིན་པའི་བཟོ་འདྲ་ཅིག་ལ་ཕར་བཞག་རྨོངས་དད་དེ་རྨོངས་པ་ཟེར་ནས་མ་རིག་པ་དེ་ནི་ཅི་གང་མི་ཤེས་མཁན་དེ་འདྲའི་ཅིག་ལ་ཕར་བཞག་ནས་ད་དད་པ་ཧ་ལམ་བྱས་མེད་པའི་བཟོ་འདྲ་ཅིག་འོ་དེ་ད་རྦད་དེ་ང་ཚོ་ནོར་འཁྲུལ་རེད། རྦད་དེ་ནོར་འཁྲུལ་རེད། དད་པ་མེད་ཚར་ན་ཚར་ཚར་རེད། ད་ང་ཚོ་ནང་པ་སངས་རྒྱས་དཔེར་ན་དད་པ་མེད་བསྡད་མཁན་ལུས་ལ་ད་ཆོས་གོས་གོན་གྲྭ་ཆས་གོན་བསྡད་ན་ཁོ་ནང་པ་སངས་རྒྱས་པ་མ་རེད། ཆགས་ཡོད་མ་རེད། ནང་པ་སངས་དཀོན་མཆོག་གསུམ་ལ་དད་པ་མེད་ན་སྐྱབས་འགྲོ་མེད་པ་ཆགས་ཚར། སྐྱབས་འགྲོ་ཟེར་ཡ་དེ་དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་དད་པ། དད་པ་ཅིག་ལ་བཞག་དགོས་པ་རེད། འོ་དེ་མེད་ན་ཁོ་ད་དེ་ནང་ཁོ་ཁྱོན་ནས་ནང་པར་ཁྱོན་ནས་མ་ཚུད་པ་ཆགས་སོང་། འོ་ད་དེ་ནང་ལ་ང་ཚོ་དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་དཔེ་དེ་འདྲའི་རྩེ་གཅིག་པ་ཅིག་ཡོད་པ་དང་དེ་ཅིག་ཡོད་པ་ཡིན་ན་ཁོ་ལུས་ལ་ཆོས་གོས་མ་གོན་ག་མ་གོན་ན་ཁོ་ནང་པ་ཏག་ཏག་ཚུད་བསྡད་ཡོད་རེད། ཁོ་ནང་པ་སངས་རྒྱས་པ་དེ་ཚད་དང་ལྡན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད། འོ་དེ་ཡིན་ཙང་ང་ཚོ་དད་པ་དེ་ཧ་ཅང་གི་གལ་ཆེན་པོ། འོ་དེ་རེད། ད་ང་ཚོ་འདི་ནང་ལ་ད་དད་པ་ནང་ཆོས་ནང་གལ་ཆེ་ཚུལ་དང་དོན་དག་ཚུལ་བསྡུ་གི་ཡིན་ད། འདང་བརྒྱབ་པ་ཡིན་ན་ང་ཚོ་ད་བསྟན་རིམ་ཆེན་པོ་གི་དོན་བསྡུས་ཅིག་ཡོད་རེད། དེ་ཚིག་དེ་དཔེ་བདེ་པོ་འདུག་དེ་ནང་ལ་འདི་ཡོད་རེད། དོན་ཆུང་འཇིག་རྟེན་འདི་ཡི་བྱ་བ་ཡང་། དོན་མི་གཉེར་ན་འཇུག་པ་མི་བྱེད་པས། དེ་ཡི་འབྲས་བུ་ཐོབ་པར་མི་འགྱུར་བས། དོན་ཆེན་མཐོ་རིས་ཐར་པ་སྒྲུབ་པ་ལ། དད་པ་མེད་ན་འཇུག་པར་མི་འགྱུར་ཞིང་། དེའི་འབྲས་བུ་ཐོབ་པར་མི་འགྱུར་བས། བདེ་ལེགས་རྩ་བ་དད་པ་བསྐྱེད་པར་རིགས་ཟེར་ནས། འོ་དེ་བསྟན་རིམ་ཆེན་པོ་གྲོ་ལུང་པ་ཆེན་པོས་འོ་དེ་གསུངས་འདུག་དཔེ་ཚིག་བདེ་པོ། ད་འདི་དོན་དག་ག་རེ་གསུང་དགོས་རེད། དོན་ཆུང་དང་དོན་ཆེན་གཉིས་བཞག་རེད། དོན་ཆུང་ཆུང་ཟེར་ན་ང་ཚོ་འཇིག་རྟེན་གྱི་བྱ་བ་ཕལ་པ་ང་ཚོ་འཇིག་རྟེན་གྱི་བྱ་བ་ཆུང་ཆུང་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། དེ་ལ་དོན་གཉེར་དགོས་ཀྱི་འདུག་ཁོ་ལ་དོན་གཉེར་མེད་ན་བྱ་བ་དེ་ལ་འཇུག་གི་མ་རེད་བ། དོན་གཉེར་མེད་ན་བྱ་བ་དེ་ལ་འཇུག་གི་མ་རེད། བྱ་བ་དེ་ལ་མ་འཇུག་ན་བྱ་བ་དེ་བྱེད་པའི་གི་འབྲས་བུ་དེ་ཐོབ་གི་མ་རེད་བ། ཐོབ་པར་མི་འགྱུར། དེ་ནང་བཞིན་དོན་ཆེན་པོ་ག་རེ་ཟེར་ན་མཐོ་རིས་ལྷ་དང་མིའི་གོ་འཕང་སྒྲུབ་པ་དེ་མཐོ་རིས། དེ་ནས་ཐར་པ་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ། དེ་འདྲའི་གི་དོན་ཆེན་པོ་སྒྲུབ་པ་ལ་དད་པ་མེད་ན་རྩ་བ་ཉིད་ནས་འཇུག་ཐུབ་མ་རེད། དད་པ་མེད་ན་འཇུག་པར་མི་འགྱུར་ཞིང་། དེ་ཡི་འབྲས་བུ་ཐོབ་པར་མི་འགྱུར་བས། དད་པ་མེད་ན་དེ་གི་འབྲས་བུ་དེ་ཐོབ་ཐུབ་ཀྱི་མ་རེད། འཇུག་གི་མ་རེད། མི་འཇུག་ན་དེ་ཡི་འབྲས་བུ་ཐོབ་ཐུབ་ཀྱི་མ་རེད། དེ་ཡིན་ཙང་ནི་བདེ་ལེགས་ཀྱི་ཐམས་ཅད་ཀྱི་རྩ་བ་དེ་ག་རེ་ཟེར་ན་དད་པ་བསྐྱེད་པ་རེད། དད་པ་དེ་ལ་སྐྱེ་དགོས་ཀྱི་རེད། བདེ་བ་ཟེར་དེ་ལྷ་དང་མི་ཡི་གོ་འཕང་མངོན་མཐོ་གི་བདེ་བ་དེ་རེད། ལེགས་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པ་རེད། བདེ་ལེགས་ཐམས་ཅད་ཀྱི་རྩ་བ་དེ་དད་པ་བསྐྱེད་པ་ལ་རག་ལས་ཀྱི་རེད། འོ་དེ་ཡིན་ཙང་ནི་དད་པ་བསྐྱེད་པ་གལ་ཆེ་གསུངས་འདུག་བ། འོ་དེ་རེད། ད་ང་ཚོ་ནང་ཆོས་ཀྱི་ནང་ལོགས་ལ་དད་པ་དེ་གལ་སྲིད་གལ་ཆེན་པོ་ཡིན་པ་དེ་དེ་རེད། ད་ང་ཚོ་དེ་ཕལ་ཆེར་ཕར་བལྟས་ན་ཕལ་ཆེར་ཧ་གོ་གི་རེད། མི་ཧ་ཅང་གི་དད་པ་ཤུགས་ཆེན་པོ་ཡོད་དེ་དངོས་གནས་རྩེ་གཅིག་པའི་དད་པ་ལྡོག་ཏུ་མེད་པའི་དད་པ་ཡོད་དེ་ངས་བྱས་ན་དངོས་གནས་ཁོས་བརྩོན་འགྲུས་བརྩམས་ཐུབ་ཀྱི་རེད། ཁོས་དགེ་བ་སྒྲུབ་ཐུབ་ཀྱི་རེད། དེ་ལ་བརྟེན་ནས་ཁོ་མ་འདྲ་བ་ཞིག་ཆགས་ཡ་ཞིག་ཡོད་རེད། དངོས་གནས་ཡོད་རེད་དེ། དད་པ་ཤུགས་ཆེན་པོ་ཞིག་ཡོད་དེ་ངས་བྱས་དང་ཁོ་ལྡོག་ཏུ་མེད་པའི་དད་པ་ཡོད་ངས་བྱས་ན་ཁོས་ཆོས་བསམ་པ་རྣམ་དག་ཁོས་སྒྲུབ་ཐུབ་ཀྱི་རེད། དད་པ་མེད་ཡིན་ཙང་ན་ང་ཚོ་དད་པ་ཤུགས་ཆུང་ཆུང་མེད་ཡིན་དུས་ཆོས་སྒྲུབ་ཐུབ་ཀྱི་མི་འདུག་ད་གཙོ་བོ་ང་ཚོ་དད་པ་ལ་རག་ལས་བསྡད་ཡོད་དོ། དེ་ཆོས་ག་རེ་ཟེར་ང་ཚོ་རྒྱུ་གི་ནང་རྒྱུ་དང་པོ་འདྲ་བོ་ན་ཆགས་འགྲོ་གི་འདུག་ད་དེ་ཅིའི་བྱས། ད་ང་ཚོ་བརྗོད་གཞི་དང་པོའི་གི་གསུམ་པ་དེ་ལ་ག་རེ་མི་རབས་32བར་ལ་དད་པ་ཆོས་ལ་དད་པ་ཆེ་ཆུང་གི་ཁྱད་པར་ཤེས་ཡོད་མེད་ཀྱི་སྐོར་རུ་གསུངས་ཤག་འོ་དེ་ཡིན་དུས་ད་ཕལ་ཆེར་དུས་ང་ཚོ་དངོས་ཡོད་གནས་སྟངས་ལ་ཕར་བལྟས་པ་ཡིན་ན་ཕལ་ཆེར་མི་རབས་རྒན་གཞོན་ཟེར་ནས་ཞུས་པ་ཡིན་ན་འདྲ། མི་རབས་གསར་རྙིང་ཟེར་ནས་ ཞུས་པ་ཡིན་ན་འདྲ། གང་ལྟར་དེ་འདྲའི་ལོ་ཆོས་དད་ཏོག་ཙམ་ཆུང་རུ་འགྲོ་ཡོད། འགྲོ་བ་ལྟ་བུ་ཅིག་ད་ང་ཚོ་མཐོང་གི་འདུག་རེད་བ། འོ་དེ་གི་ད་ང་ཚོ་རྐྱེན་རྩ་བ་འདྲ་བོ་ན་ཅིག་ཕར་ཕྱིན་ང་ཚོ་ཕར་བལྟས་པ་ཡིན་ན། དེ་གི་རྐྱེན་རྩ་བ་དེ་གཅིག་དེ་ང་ཚོ་ག་བ་ལ་ཐུག་གི་འདུག་ཟེར་ན། དེང་སང་འཛམ་བུ་གླིང་དཔལ་འབྱོར་ཡར་རྒྱས་ཕྱིན་ནས་འཕྲུལ་རིག་གི་ཞེ་པོ་ཅིག་དར་ཁྱབ་འགྲོ་བསྡད་ཡག་གི་སྐབས་ཅིག་རེད་བ། འོ་དེ་འདྲ་ཡིན་དུས་འཕྲུལ་རིག་གི་སྔར་མེད་པའི་དངོས་པོ་གསར་པ་མང་པོ་ཞེ་པོ་ཅིག་ད་དར་ཡོང་གི་རེད། དངོས་གནས་དྲང་གནས། འོ་དེ་འདྲའི་གི་དར་ཡོང་པའི་སྐབས་ལ་དེ་ནི་དེ་འདྲའི་གི་འདོད་ཡོན་ཧ་ཅང་ཡར་རྒྱས་པའི་སྐབས་ཡིན་ཙང་ནས་འཛམ་བུ་གླིང་གི་མི་མང་ཆེ་ས་དབང་མེད་དེ་ཕྱོགས་ལ་ཕར་རྒྱུག་འགྲོ་གི་རེད་ད། འདོད་ཡོན་གྱི་ཕྱོགས་ལ་འགྲོ་གི་རེད་བ་ད། འོ་དེ་ཕྱོགས་ལ་རྒྱུག་འགྲོ་དུས་ད་དེའི་གི་ད་ང་ཚོ་འཕྲུལ་རིག་གི་རིགས་ལ་ད་དེ་བེད་སྤྱོད་བཏང་འོང་དུས་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་བསྡད་ཡ་ཅིག་དང་། རྣམ་གཡེང་དང་བག་མེད་དང་དེ་ནི་འདུ་འཛི་དང་རྣམ་རྟོག་མང་པོ་སྐྱེ་ཡ་གི་ཆ་རྐྱེན་ཅིག་ང་ཚོ་དེ་འདྲའི་འཕྲུལ་རིག་དང་དེ་འདྲའི་གི་རིགས་ནས་ཡོང་གི་འདུག་དེ་འདྲའི་ཡོང་དུས་ད་ང་ཚོ་ཆོས་ལ་ཕྱོགས་པའི་གི་དུས་ཚོད་དེ་ཉུང་རེ་ཉུང་རེ། ཆོས་ལ་ཐག་རིང་རེ་རིང་རེ། ཆོས་ལ་དེ་ནི་ཆ་རྒྱུས་མེད་པ་དེ། དེ་ནི་མང་རེ་མང་རེ་འགྲོ་བསྡད་མཁན་འདྲ་བོ་ན་ཅིག་དེ་གཙོ་བོ་ཁོར་ཡུག་གི་དབང་གིས་ཅིག་ཆགས་འགྲོ་གི་འདུག་བསམ་བསམ་ན་ཅིག་དྲན་གྱི་འདུག་འོ་དེ་དཔེར་ན་ང་ཚོ་སྔོན་མ་ཁ་པར་ལྟ་བུ་བཞག་པ་ཡིན་ན། སྔོན་མ་ང་ཚོ་དང་པོ་འདི་སླེབས་དུས་གྲྭ་ཚང་འདི་ནང་ལོགས་ལ་ད་ནི་གྲྭ་ཚང་མ་གི་ལ་ད་ཁ་པར་ཞིག་འདུག་ད་ང་ཚོ་སྐུ་པར་བརྒྱབ་དགོས་མཁན་ཁ་པར་ཞིག་འོ་དེ་འདུག་མ་གཏོགས་གྲྭ་ཚང་འདི་ལ་ཁ་པར་གཅིག་མ་གཏོགས་ཡོད་མ་རེད། དེ་དུས་འགྲིག་འགྲོ་གི་རེད་གང་ག་ད་དེང་སང་མི་ཕལ་ཆེ་སར་མི་རེ་རེ་ཁ་པར་རེ་རེ་འཁྱེར་ནས་འགྲོ་བསྡད་ཀྱི་འདུག་འོ་དེ་ནི་ཁ་པར་རེ་རེ་གི་དེ་ལ་ང་ཚོ་དུས་ཚོད་ག་ཚོད་ག་ཚོད་སྤྱད་དགོས་པ་རེད། དེ་འདྲའི་གི་ཐོག་ནས་ད་ང་ཚོ་མང་པོ་ཅིག་ང་ཚོ་ད་དད་པ་ཆུང་རུ་འགྲོ་བ་གི་རྒྱུ་རྐྱེན་གཅིག་དེ་འདྲའི་མེད་འགྲོ་བསམ་བསམ་ན་ཅིག་འོ་དེ་ང་ཚོ་བེད་སྤྱོད་དེ་འོ་དེ་འདྲའི་ཅིག་ཡག་པོ་ཅིག་བཏང་མ་ཐུབ་པ་ཅིག་འོ་དེ་རེད། དེ་ལ་ང་ཚོ་ད་ང་ཚོ་ནང་ཆོས་ནས་མར་འགྲེལ་བཤད་བརྒྱབ་པ་ཡིན་ན་དེ་ལ་ག་རེ་ཞུ་དགོས་པ་རེད་ཟེར་ན། བདུད་ཀྱི་བར་ཆད་ཟེར། འདོད་ཡོན་ཡག་ཞེ་པོ་འཕེལ་བཅུག་ཡ་དང་། འོ་དེ་འདྲའི་གི་རིགས་ཅིག་ལ་འདོད་ཡོན་ལ་ང་ཚོ་མགོ་འཁོར་བཅུག་ནས་དེ་ནི་ཆོས་སྒྲུབ་པའི་སྐལ་བ་དེ་བར་ཆད་བྱེད་བཅུག་ཡ་དེ་བདུད་ཀྱི་བར་ཆད་ཡིན་ཟེར་ཡ་དེ་དེ་ང་ཚོ་གཞུང་ནང་ལ་ཡོད། དཔེར་ན་འཇིག་རྟེན་གསུམ་རྣམ་པར་རྒྱལ་བའི་རྟོགས་པ་ལས་ཟེར་ནས་འོ་དེ་འདྲའི་ཅིག་འདུག་དེ་གི་ཚིག་དེ་ཅིག་སེམས་ལ་ཕན་པོ་ན་ཅིག་ཡོད། ནམ་རྒྱུན་ངས་ནམ་རྒྱུན་དེ་ཚིག་ཚུར་སྦྱར་ནས་ཕ་གི་ལ་སྦྱར་བཞག་ཡོད། འོ་དེ། མི་ཟད་བརྟུལ་ཞུགས་བཟུང་བ་ཡིས། སྒྲུབ་པ་ལ་ནི་བདུད་ཀྱི་རིགས། ལྷ་མོ་འདོད་པའི་གི་གཟུགས་དག་དང་། དེ་བཞིན་གཞན་གྱི་ལུས་སུ་ཡང་། རྣམ་པ་སྣ་ཚོགས་གཟུགས་དག་གིས། དབང་པོ་བསྡམས་ལ་འཚེ་བར་བྱེད། འོ་དེ་འདྲས་གསུངས་འདུག་འོ་དེ་ཡིན་ཟེར་ན་མི་ཟད་བརྟུལ་ཞུགས་བཟུང་བ་ཡིས། དཔེར་ན་ང་ཚོ་ཆོས་འདྲ་བོ་ན་ཅིག་བྱེད་ཡ་ཅིག་དེ་ནི་སྒྲུབ་པ་ན་ཅིག་ཞུགས་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་དེ་འདྲས་ཅིག་ལོན་པ་རེད། བདུད་དེ་ཚོ་གིས་བར་ཆད་བྱས་ནས། ལྷ་མོའི་གི་འདོད་པའི་གི་གཟུགས་དག་གིས། ཁོ་རང་ལ་འདོད་པ་ཡོད་མཁན་གྱི་གཟུགས་དེ་འདྲས་མང་པོ་ཅིག་གིས་ཡར་འདོད་པ་ཡོད་མཁན་དེ་ཁོ་རང་གི་མདུན་ལ་སླེབས་པ་དང་། དེ་བཞིན་གཞན་གྱི་ལུས་སུ་འགྱུར། ལུས་ཁོ་ལ་ཟ་ཡ་ལ་དགའ་པོ་ཡོད་ན་ཟ་ཡ་དེ་འདྲས་མང་པོ་ཁོ་ཐོབ་ཡ་དང་། ཡང་ཁོ་ལ་ལྟད་མོ་ལྟ་ཡ་དགའ་པོ་ཡོད་ན་ལྟད་མོ་སྒྲ་གི་དེ་འདྲས་སྙན་པ་དེ་འདྲས་ལ་རྣམ་གཡེང་གི་བག་མེད་དེ་འདྲས་བྱེད་ཡ་གི་ཁོ་ལ་རྒྱུ་རྐྱེན་སྣ་ཚོགས་ཁོ་གིས་སྒྲུབ་ཀྱི་ཡོད་རེད། རྣམ་པ་སྣ་ཚོགས་གཟུགས་དག་གིས། དབང་པོ་བསྡམས་ལ་འཚེ་བར་བྱེད། དབང་པོ་དཔེ་བསྡམས་ནས་ཕྱི་རོལ་ཡུལ་ལ་གཡེང་མ་བཅུག་ཡ་བྱས་ནས་ནང་སེམས་ལ་བསྡམས་བསྡད་དེ་དེ་ལ་འཚེ་བ་བྱས་ནས་ཕྱི་རོལ་ཡུལ་ལ་གཡེང་བཅུག་གི་རེད། འོ་དེ་འདྲས་གསུངས་རེད། འོ་དེ་ལ་ང་ཚོ་ད་ལམ་རིམ་དུ་དེ་ཚོ་ནང་འདོད་ཡོན་བདུད་ཀྱི་གཡབ་མོ་ཟེར་ནས་འོ་དེ་གསུངས་འདུག་འོ་དེ་ཚོ་ཡང་ང་ཚོ་ཆོས་སྒྲུབ་པ་ལ་བར་ཆད་ཅིག་རེད། དེ་ཡིན་པ་ཡིན་ཟེར་ན་སྟོན་པ་བཅོམ་ལྡན་འདས་ཀྱིས་རྗེས་འཇུག་དགེ་སློང་དེ་ཚོ་ལ་ཡིན་པ་ཡིན་ན། འདོད་ཆུང་ཆོག་ཤེས་བསྟེན་དགོས་ཡ་དང་། དགེ་སློང་ལ་ཡིན་ན་དགེ་སློང་གི་འཚོ་ཡོ་བྱད་13་ཡོད་རེད། 13་མ་གཏོགས་ཉར་ཆོག་གི་མ་རེད། གཞན་པ་རྩ་བ་ཉིད་ནས་ཉར་མི་ཆོག་པ་ཅན་དེ་འདྲའི་ཅིག་འདོད་ཆུང་ཆོག་ཤེས་བསྟེན་བསྡད་ན་འདོད་ཡོན་བདུད་ཀྱི་གཡབ་མོ་ཡོང་ས་ཁྱོན་ནས་ཡོད་མ་རེད། འཁྲིས་ལ་ཁྱོན་ནས་ཡོང་ས་ཡོད་མ་རེད། འོ་དེ་ཚོ་དེ་ཧ་ཅང་གི་ཐབས་མཁས་པ་རེད་འདུག་འོ་དེ་རེད། ད་དེ་འདྲའི་གི་ད་ང་ཚོ་འཕྲུལ་ཆས་དེ་འདྲའི་མང་པོ་ཅིག་དར་གི་ཡོད་རེད། ད་དེ་ང་ཚོ་བཀག་ཐུབ་གི་རེད་པས་ཟེར་ལབ་ན་བཀག་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། བཀག་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་ཁོ་རང་ཡར་རྒྱས་འགྲོ་དུས་ང་ཚོ་ད་འདི་ཁ་ཐུག་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། དེ་འདྲའི་གི་འཕྲུལ་ཆས་ཀྱི་རིགས་གང་ཡོང་བ་དེ་ང་ཚོ་ཆོས་སྒྲུབ་པའི་མཐུན་རྐྱེན་ལ་ཚུར་དབང་བསྒྱུར་དགོས་རེད། ཕར་དབང་བསྒྱུར་དགོས་རེད། ད་ད་ལྟ་གི་ཁོ་ཚུར་ང་ཚོ་དབང་བསྒྱུར་ནས་ང་ཚོ་གི་དུས་འཕྲོ་བརླག་བཏང་ཡ་དེའི་ཚོད་དེ་ང་ཚོ་ཕར་དབང་བསྒྱུར་ནས། ཁོའི་ཁ་པར་ཡིན་ན་འདྲ་འཕྲུལ་ཆས་ཀྱི་རིགས་གང་ཡིན་པ་དེ་ཆོས་སྒྲུབ་པའི་མཐུན་རྐྱེན་ལ་ཕར་ཚུར་བསྒྱུར་བ་ཡིན་ན། ད་ང་ཚོ་ཆོས་ཕྱོགས་ཀྱི་བེད་སྤྱོད་བཏང་བྱས། དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་དེང་སང་ང་ཚོ་དྲ་རྒྱ་དེ་འདྲའི་གི་ཐོག་ནས་དེ་ནི་གསུང་ཆོས་གནང་ཡོང་གི་རེད། མི་ལ་འབྲེལ་གཏུག་བྱེད་དགོས། མི་ལ་བསླབ་བྱ་བྱ་ཡ་དེ་གཞན་དོན་སྒྲུབ་ཡ་མང་པོ་ཅིག་དྲ་ཐོག་གནང་གི་འདུག་དེ་ཚོ་ང་ཚོ་དེང་སང་གི་འཕྲུལ་ཆས་རིགས་དེ་ཕར་ལ་དབང་བསྒྱུར་བྱ་དགོས་རེད། ད་ང་ཚོ་དེ་གི་ང་ཚོ་བར་ཆད་བྱེད་ཡ་མ་ཕར་བཞག་ད་ལྟ་ཆོས་སྒྲུབ་པའི་གི་མཐུན་རྐྱེན་ཧ་ལས་པའི་གི་དེ་རེད་འདུག་ད་མི་གང་ག་བརྡབ་གསིག་ཅིག་བཏང་མི་དགོས། ཤག་ལ་ལྷོད་ལྷོད་བསྡད་ནས་ཆོས་ཆ་ཚང་ཡོང་ཡ་ཡོད་བསྡད་པ་ཅིག་འོ་དེ་ཚོ་ང་ཚོ་ཡང་ཐབས་ཤེས་བེད་སྤྱོད་བཏང་དགོས་གི་འདུག་དེ་ང་ཚོ་ཕར་ལ་ལག་ཐོགས་ཁ་པར་ཡིན་ན་ང་ཚོ་ ཆོས་དང་མདོ་སྔགས་ཀྱི་གཞུང་ཉམས་ལེན་བྱེད་ཡ་གི་དེ་འདྲའི་གི་ཆ་རྐྱེན་ལ་ཕར་འཁྱེར་ཐུབ་ཡ། འོ་དེ་འདྲའི་བྱས་བྱས་བེད་སྤྱོད་མེད་ད་ག་སེ་ང་ཚོ་དུས་ཚོད་འཕྲོ་བརླག་བཏང་པ་ཡིན་ན་སོ་སོ་གི་དུས་ཚོད་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་དེ་གསུངས་རེད་བ། འཕྲུལ་ཆས་ཁོ་རང་སྡུག་ཅག་མ་རེད། འཕྲུལ་ཆས་བེད་སྤྱོད་གཏོང་ཡ་ཁོ་རང་ལ་བེད་སྤྱོད་བཏང་ཡ་ལ་རག་ལས་པ་རེད་གསུངས་འདུག་བ། འོ་དེ་རེད། དེ་ང་ཚོ་ཕར་འོང་དུས་དཔེར་ན་ང་ཚོ་དཔེ་ཅིག་བཞག་པ་ཡིན་ན་དུག་ཡིན་པ་ཡིན་ན་ཡང་སྨན་པ་མཁས་པ་བྱས་ན་དུག་དེ་ལ་སྨན་གཞན་དེ་གཞོགས་འདེགས་བྱས་ན་དུག་སྨན་བཟོ་བཞག་རེད། དུག་དེ་གཞན་དེ་སྤྲད་ནས་གཏོང་བཞག་ཡིན་ན་ང་ཚོ་གཟུགས་པོ་ལ་མི་གནོད་ངེས། ད་ལྟ་གཟུགས་པོ་ལ་ཕན་པའི་རང་བཞིན་དེ་འགྱུར་ཐུབ་ཀྱི་འདུག་དཔེ་དེ་ནང་བཞིན་བྱས་ན་ང་ཚོ་ཚུར་འགྱུར་དགོས་རེད། དེ་ནང་བཞིན་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་རྒྱུད་ལ་ཁོ་རང་རྒྱུད་ལ་འདོད་ཆགས་ཡོད་རེད། འདོད་ཆགས་ཡོད་རེད་དེ། འདོད་ཆགས་དེ་གིས་ཁོ་ངན་སོང་དུ་སྐྱེ་ཡ་དེ་དེ་འདྲའི་ག་གེ་སྐྱོན་བྱེད་ཀྱི་ཡོད་མ་རེད། འདོད་ཆགས་དེ་གཞན་དོན་བྱེད་པའི་ཡན་ལག་ཏུ་འགྱུར་དགོས་རེད། གཞན་གྱི་དོན་བྱེད་པའི་འདོད་ཆགས་དེ་དགེ་བའི་གྲོགས་སུ་ཕར་འཁྱེར་འགྲོ་དགོས་རེད། འོ་དེ་འདྲ་ཡོད་རེད་བ། འོ་དེ་ནང་བཞིན་བྱས་ན་ང་ཚོ་གི་ད་དེང་སང་གི་ཡིན་པ་ཡིན་ན་དེ་ཚོ་བློ་སྦྱོང་གི་ཆ་རྐྱེན་ལ་ཡར་འཁྱེར་ཡ། འོ་དེ་འདྲ་བྱས་པ་ཡིན་ན་ད་ང་ཚོ་འོ་དེ་ང་ཚོ་འཕྲུལ་ཆས་དེ་ཚོ་བེད་སྤྱོད་ཡག་ག་ཅིག་བཏང་ཐུབ་པ་ཆགས་ཀྱི་ཡོད་རེད་བ། འོ་དེ་རེད་ཤག་ད་དེ་ང་ཚོ་བསྡུས་བསྡུས་ཅིག་ཞུ་ཡ་ཡིན། དེ་ནི་སྤྱིར་བཏང་ང་ཚོ་ད་དེ་ང་ཚོ་བརྗོད་གཞི་དང་པོ་ནས་ཚུར་བསྡོམས་བརྒྱབ་པ་ཡིན་ན་མང་ཚོགས་སྤྱི་ཡོངས་ནས་ད་ང་ཚོ་ཆོས་ལ་ད་ང་ཚོ་རྨོངས་དད་ཙམ་མ་ཡིན་པ་དེ་ནི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་བྱུང་བ་ཡིན་ན་དེ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པའི་རེ་བ་ཏན་ཏན་དེ་ལ་ཡོད་རེད། དེ་འདྲའི་ད་མང་ཚོགས་ཁོ་རང་དེ་ནི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་མ་བྱུང་བ་ཡིན་ན་ད་བསྟན་པ་དེ་རྒྱུན་རིང་དུ་གནས་ཡ་ད་ཧ་ཅང་གི་དཀའ་ལས་ཁག་པོ་རེད། རྒྱུ་མཚན་ག་རེ་རེད་ཟེར་ན། བསྟན་པ་རྒྱུན་རིང་དུ་གནས་མ་གནས་དེ་ང་ཚོ་ལུང་ནས་དགེ་འདུན་གྱི་སྡེ་ལ་རག་ལས་ཟེར་ནས་གསུངས་ཡོད་རེད། དགེ་འདུན་གྱི་སྡེ་ཡོང་ས་ག་བ་ནས་ཡོང་དགོས་རེད། མང་ཚོགས་ནས་གཅིག་ནས་ཡར་ཡོང་དགོས་རེད་མ་གཏོགས་དགེ་འདུན་གྱི་སྡེ་ཟེར་དེ་ལས་གཞན་ས་རྡོ་ལ་སྐྱེ་ཡ་ཡོད་མ་རེད་བ། འོ་དེ་ཡོང་ས་དེ་མང་ཚོགས་ནང་ནས་ཡོང་དགོས་རེད། མང་ཚོགས་ནས་ཡོང་བ་ལ་མང་ཚོགས་ཀྱི་ནང་ལ་ཆོས་ལ་ཤེས་ནས་དད་པ་ཐོབ་མཁན་ཅིག་དགོས་ཀྱི་རེད། ཆོས་ལ་ཤེས་ནས་དད་པ་ཐོབ་མཁན་མང་པོ་ཡོད་པ་ཡིན་ན་ཕ་མ་ཆོས་ལ་དད་པ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་བུ་རྒྱུད་དེ་རབ་ཏུ་བྱུང་བ་མང་པོ་ཡོང་གི་རེད། ཕ་མ་ཆོས་ལ་དད་པ་མེད་མཁན་ཅིག་ཆགས་སོང་ན་དེ་ནི་བུ་རྒྱུད་དེ་ཚོ་རབ་ཏུ་བྱུང་མཁན་ཡོང་གི་མ་རེད། རབ་བྱུང་མེད་ན་རབ་བྱུང་གི་སྡེ་མེད་མཁན་ཆགས་འགྲོ་གི་རེད། དེ་ལྟ་ན་སངས་རྒྱས་ཀྱི་བསྟན་པ་དེ་རྒྱུན་རིང་དུ་མི་གནས་པ་དེ་དེ་ལ་ཆགས་འགྲོ་གི། དེ་ཡིན་ས་ནི་ང་ཚོ་གི་མང་ཚོགས་སྤྱི་ཡོངས་ཀྱིས་ད་ཆོས་ལ་ཤེས་ནས་དད་པ་ཐོབ་པ་དེ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུངས་བསྡད་ཡ་རེད། ད་ང་ཚོ་སྐྱ་སེར་གཉིས་ཀ་གི་དེ་ནི་ག་རེ་ཟ་བསྟན་པ་འཛིན་པ་དེ་གལ་ཆེ་གི་རེད། གཉིས་ཀ་ལ་ཐུག་ཡོད་རེད་ཟེར་ནས་གསུང་དགོས་ཡ་གཅིག་རྒྱུ་མཚན་གཅིག་དེ་རེད། འོ་དེ་ཡིན་ཙང་ནི་བསྟན་པ་ཡུན་རིང་དུ་གནས་དགོས་ཀྱི་ཡོད་ན་དེ་ནི་ང་ཚོ་སྐྱ་སེར་གཉིས་ཀ་ལ་ཐུག་ཡོད་པ་དེ་གང་ག་གསལ་པོ་མཁྱེན་པའི་ཐོག་ནས་དེ་ནི་ང་ཚོ་ནང་ཆོས་ལ་དངོས་གནས་དྲང་གནས་སྦྱང་དགོས་ཡ། འོ་དེ་ཅི་རེད་ཟེར་ནས་འོ་ད་དེ་མཇུག་བསྡུ་གི་ཚུལ་དུ་དེ་ཡིན། ད་དེ་ང་ཚོ་བརྗོད་བྱ་དང་པོ་དེ་འགྲིག་ཚར་བ་བྱེད།